ནས་ང་ཚོ་འདི་ལ་དྲི་བ་དྲིས་ལན་དེ་འུ་ཚུགས་བྱས་ཡིན། ནི། དྲི་བ་སུ་ལ་གནང་གི་ཡོད་ན། དྲི་བ་སུ་ལ་ན་དེ་དྲི་བ་ཡིན། དྲི་བ་དྲིས་ལན། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་གསུང་བཤད་གནང་མཁན་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ངས་བཀའ་འདྲི་ཐུང་ཐུང་ཞུ་ཡས་དེ་འདི་ཡིན། རྒྱལ་སྤྱིའི་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ལྷག་པར་དུ་ཨེ་ཤེ་ཡ་ནང་ལ་ད་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཐོག་ནས་ད་ལྟའི་དབུ་མའི་ལམ་གྱི་ཐོག་ལ་རྒྱ་གར་གཞུང་གི་ལྟ་སྟངས་ག་འདྲས་འདྲ་ཅིག་ཡོད་པ་ཡིན་ན་བསམ་པའི་བསམ་བློ་དེ་ཡང་སེ་སླེབས་ཀྱི་འདུག་ད་ཡ་གིའི་ས་མཚམས་ཀྱི་ཐོག་ནས་རྙོག་དྲ་ཡོང་གི་ཡོད་རེད། རྒྱ་གར་གཞུང་རང་ལ་དཀའ་ངལ་འདི་འཕྲད་བསྡད་འདུག་ད་ང་ཚོ་བོད་པས་བཤད་བསྡད་དུས་རྒྱ་གར་དང་བོད་པའི་གི་ས་མཚམས་རེད་མ་གཏོགས་རྒྱ་ནག་དང་རྒྱ་གར་གྱི་ས་མཚམས་མ་རེད་ཟེར་བཀའ་མོལ་དེ་འདྲའི་འཕྲོ་གི་ཡོད་དུས། དབུ་མའི་ལམ་རང་གི་ཐོག་ལ་ཡང་ད་ལྟ་རྒྱ་གར་གཞུང་མཉམ་དུ་ཉེ་བའི་ཆར་བཀའ་འདྲི་བཀའ་བསྡུར་དེ་འདྲའི་གི་ཐོག་ནས་ཡང་ཁོ་གནས་ཚུལ་གསར་པ་དེ་འདྲ་ཡོད་པ་ཡིན་ན་ཟེར་བྱས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ད་འདི་ཐོག་ལ་རྒྱ་གར་གཞུང་གི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་འདུག་ཟེར་ན། ང་རང་ཚོ་འདི་ལྟ་བས་ན། རྒྱ་གར་གཞུང་གི་ཡིན་ན་རྒྱ་ནག་མཉམ་དུ་ཌའི་ལོག་ཟེར་ནས་བཀའ་མོལ་གནང་ཡ་འདི་གལ་ཆེན་པོ་ཞེ་པོ་བརྩི་གནང་གི་འདུག་བསམ་གྱི་འདུག་ལྷག་པར་དུ་ས་མཚམས་ལ་དམག་མི་གདོང་ཐུག་དང་ཁ་ཕྱོགས་གསོ་རིག་གི་དོན་རྐྱེན་ལྷག་དུས་ཙམ་པ་ལ། རྒྱ་གར་གྱི་ད་ལྟ་སྲུང་སྐྱོབ་ཀྱི་ཨ་ནི་གནས་རིམ་འདྲ་མི་འདྲ་གི་ཐོག་ནས་ས་མཚམས་ཀྱི་དམག་མི་རྣམས་མདའ་དཔོན་བརྒྱ་དཔོན་དེ་འདྲའི་གི་ཡང་གནས་རིམ་གྱི་ཐོག་ནས་དམག་སྒར་ཕན་ཚུན་བཀའ་མོལ་གནང་ཡ་གོ་རིམ་གྱི་སྒྲོམ་གཞི་ཞིག་དེ་འདྲ་གི་མེ་ཁ་ནི་ཛམ་གྱི་ཌའི་ལོག་ཟེར་ནས་དེ་འདྲ་གི་རྒྱ་དཀར་ནག་གཉིས་བར་ལ་བཀའ་མོལ་དེ་འདྲ་གནང་ཡ་གི་བརྒྱུད་རིམ་ཞིག་ད་ལྟ་ཉམས་ལེན་བྱས་དང་བྱེད་བཞིན་པ་རེད་ཤག་རྒྱ་གར་གྱི་རྒྱལ་ས་སའུ་ཐི་ཀོ་རི་ཡ་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཡིན་ན་པེ་ཅིན་མཉམ་དུ་ད་ཉེ་བའི་ལོ་གཅིག་གཉིས་ཙམ་སྔོན་ལ་ཁོ་གལ་ཝན་དང་དེ་འདྲ་གི་དོན་རྐྱེན་བྱུང་རྗེས་ཟླ་བ་ལྔ་དྲུག་ཅིག་ཕར་ཚུར་གནས་ཚུལ་བརྒྱུད་རིམ་མ་བྱས་དང་སྐུ་ཚབ་བཏང་ར་མ་བྱས་གནས་ཚུལ་ལྷག་པ་དང་། ཡིན་ན་ཡང་རྒྱ་གར་དཀར་ནག་གཉིས་ཀ་ལ་ཚོང་དང་དཔལ་འབྱོར་གལ་ཆེའི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་ཆགས་དུས་ཙམ་པ་ད་ལྟའི་ཆ་ལ་གྲོས་མོལ་དང་གཙིགས་སུ་འཛིན་གྱི་ཡོད་རེད། སྤྱི་ཡོངས་ཀྱི་རྒྱ་གར་གྱི་དགོངས་པ་བཞེས་སྟངས་ལ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལ་གཟིགས་ཚུལ་ཡག་པོ་ཡོད་པ་ཟིག་ངས་དེ་ངོས་འཛིན་ཞུ་གི་ཡོད། ང་རང་ཚོའི་སྐུ་མདུན་གྱི་འཚེ་མེད་ཞི་བ་ཟེར་ཡ་དེ་གཞི་བཅོལ་ས་དང་སྟོན་པ་ཐུགས་རྗེ་ཅན་གྱི་ཨ་ནི་རྦད་དེ་སྙིང་རྗེ་ཆེན་པོ་གི་རྩ་བ་བཅོལ་ས་དེ་སེམས་ཅན་ལ་འཚེ་བ་སྤངས་པའི་ནས་སེམས་ཅན་གཞན་གྱི་སྡུག་བསྔལ་ལ་དང་དུ་ལེན་བྱས་གྲོགས་འདོད་དང་གྲོལ་ཡ་ཐོག་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་དེ་བོད་བརྒྱུད་ནང་བསྟན་གྱི་ཐེག་པ་ཆེན་པོ་ཡིན་ཡ་གི་འགྲེལ་བཤད་རྒྱག་ཡ་གི་གཞི་རྩའི་གི་ཁྲའི་ཊི་རི་ཡ་ཟེར་ན་ཆ་རྐྱེན་དེ་སེམས་བསྐྱེད་དེ་ཆགས། སེམས་བསྐྱེད་དེ་གཞི་འཛིན་ས་དེ་སྙིང་རྗེ་ཆེན་པོ་དང་གཞན་ཕན་གྱི་བསམ་བློ། གཞན་ཕན་གྱི་ཨ་ནི་གཞན་གཅེས་འཛིན་གྱི་བྱང་ཆུབ་སེམས་དཔའ་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་ལེན་ཡོད་མེད་དེ་ཐོག་ནས་དེ་གི་བསླབ་བྱ་རྩ་བ་ཀྱང་ཤེས་རབ་ཀྱི་ནཱ་ལེནྡྲ་གི་བོད་ཀྱི་ཨ་ནི་ཤེས་རབ་ཀྱི་རྣམ་གཞག་དང་། བཤད་སྒྲུབ་གཉིས་ཀྱི་ད་ལྟ་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་ཨ་ནི་རྒྱ་གར་ནང་ནས་སངས་རྒྱས་ཀྱི་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པ་རེད། ཆོས་འཁོར་རིམ་པ་མང་པོ་བསྐོར་གནང་བ་རེད། ད་ལྟ་རྣམ་པ་ཚོས་དོ་སྣང་བྱུང་ན་རྒྱ་གར་གཞུང་གི་2023ཡིན་ས་ཡོད། ABC ཟེར་མཁན་ཅིག་ཚོགས་ཡོད་རེད་བ། International Buddhist Conference། དེ་ལ་ང་དེ་ནང་ལ་སྐད་བཏང་སོང་། ང་དེ་སྐད་བཏང་པ་ང་ཚོས་ཁོ་རང་ཚོ་གི་རྒྱ་གར་གཞུང་གི་འགྲོ་གྲོན་བཏང་བྱས་རྒྱ་གར་གཞུང་གི་རིག་གཞུང་བློན་ཆེན་ལས་ཁུངས་ཀྱི་ཐད་ཀར་གྱི་གོ་སྒྲིག་བྱས་པའི་གི་འཛམ་བུ་གླིང་འདི་ག་ལ་ནང་པའི་རྒྱལ་སྤྱིའི་ཚོགས་འདུ་དང་པོ་དེ་ནང་ནས་ཨ་ནི་ཁོ་རང་ཚོ་གི་རྒྱ་གར་གཞུང་གི་དེང་སང་དགོངས་པ་བཞེས་སྟངས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་བོད་བརྒྱུད་ནང་བསྟན་གྱི་དམ་པའི་ཆོས་ཀྱི་བསླབ་བྱ་དེ་གཞི་ལ་བཞག་ནས་རྒྱ་གར་གྱི་རྒྱལ་སྤྱི་གི་ཕྱི་འབྲེལ་གྱི་འབྲེལ་བ་བཟོ་ཡ་ལ་ཨ་ནི་ ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་རེད། རྒྱ་ནག་རེད། ནང་པའི་ཆོས་ཀྱི་བསྟན་པ་དར་ས་གི་ལུང་པ་དེ་ཚོ་ལ་རྒྱ་གར་གྱི་ཆོས་སྲིད་ཀྱི་ནི་ཐོག་ལ་རྒྱ་གར་གཞུང་གི་ངོས་ནས་ནང་པའི་ཆོས་དེ་གང་ཐུབ་ཅི་ཐུབ་ཅིག་གི་ཁོ་རང་ཚོ་ཐོག་ནས་ཨ་ནི་ཅིག་ངོ་སྤྲོད་བྱེད་ཡ་མཐུན་རྐྱེན་སྦྱར་ཡ། རྣམ་པ་ཚོ་དོ་སྣང་བྱུང་བ་ཤ་རེད། བོད་བརྒྱུད་ཀྱི་ནང་བསྟན་གྱི་གླིང་རིན་པོ་ཆེ་རེད། ཀུན་བདེ་གླིང་རིན་པོ་ཆེ་རེད། དེ་མ་ཡིན་པའི་འབྲི་གུང་སྐྱབས་མགོན་རིན་པོ་ཆེ་རེད། རྒྱལ་བ་ཀརྨ་པ་རྒྱ་གར་ཡོད་དེ་རྒྱལ་བ་ཀརྨ་པ་རེད། འོ་དེ་འདྲ་བྱས་ནས་རབ་དང་རིམ་པ་རྒྱལ་སྤྱིའི་རང་བཞིན་གྱི་ནང་པའི་ཚོགས་ཆེན་དེ་འདྲ་ལ་རྒྱ་གར་གཞུང་གི་གོ་སྒྲིག་གནང་གདན་འདྲེན་ཞུ་ངོམ་གི་ཡོད་ད་ཞུ་གི་དམ་པ་དེ་ཚོ། ཡོན་ཏན་དེ་དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་འཚེ་མེད་ཞི་བའི་ཐོག་ནས་བོད་ཀྱི་དཀའ་ངལ་དེ་མང་པོ་གྲོས་མོལ་གྱི་བརྒྱུད་ནས་དཀའ་ངལ་སེལ་ཡ་ཐག་གཅོད་དེ་ལ་འབད་བརྩོན་བྱེད་ཡ་དེ་ལ་རྒྱལ་བ་ངོས་ནས་ངས་བལྟས་ན་གཟིགས་ཚུལ་ཡག་པོ་ཡོད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། རྙོག་དྲ་འདི་ཚོ་དམིགས་བསལ་ཞུ་ཡ་མེད། ད་ཡིན་ན་ཡང་གསར་རྩོམ་གྱི་རྙོག་དྲ་བྱུང་བ་ནས་བཟུང་སྟེ་རྒྱ་གར་གཞུང་གི་གསར་འགྱུར་དེ་འདྲའི་བརྒྱུད་ལམ་མང་པོ་ནང་ན། ཨ་ནི་ད་གཞུང་འབྲེལ་ཡིན་མིན་ལ་མ་ལྟོས་པའི་གི་དེ་འདྲའི་གསར་འགྱུར་ནང་ལོགས་ལ་བོད་དོན་དང་འབྲེལ་བའི་ངོས་ནས་དྲིལ་བསྒྲགས་མང་འགྲོ་ལ་ངས་ད་དངོས་སུ་མཐོང་རྒྱུ་རེད། དེའི་གི་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་གནས་སྟངས་ག་རེ་ཡིན་མཚོན་ཐུབ་ཀྱི་ཡོད་མེད་ངས་ཧ་གོ་མེད་རེད་བ། ཡིན་ན་ཡང་ཁོ་གསར་འགྱུར་བརྒྱུད་ལམ་དེ་འདྲའི་རེད། གསར་འགོད་པ་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་བོད་པའི་དོན་ལ་སྔར་མཐོང་མ་མྱོང་བ་དེ་འདྲའི་གི་ཨ་ནི་གླེང་སློང་བྱེད་ཡ་དེ་དངོས་སུ་བྱུང་ཡོད་དེ་འདྲ་ཞིག་རེད་ཟེར་དེ་ཞུ། འོ་ད་འགྲིག་ཟེར་གོ། སྤྱི་ཡོངས་ཆ་ནས་ང་ད་ཚང་མ་ག་རེ་ཟེར་མཁྱེན་དགོས་ཀྱི་རེད། ད་ང་མགོ་ལོག་ཅིག་ཡིན་ཟེར་ནས་འཐབ་རྩོད་པ་ཞག་པའི་ལས་འགུལ་སྤེལ་མེད་པས། ང་རང་བོད་ནས་ཡོད་པའི་སྐབས་ལ་ཐེངས་དང་པོ་དེ་ལོ་རབས་90འི་སྐབས་དེ་ཟེར་ནས་ང་རང་ལས་འགུལ་གྱི་ལས་ཀ་འགོ་བརྩམས་ཡོང་བ་རེད། ད་དེའི་སྐབས་དེ་ང་ཚོ་ཚང་མ་ད་བོད་ནང་ནང་ཚང་མ་རང་བཙན་ཟེར་ནས་ང་ཚོ་ཤུགས་ཆེན་པོ་བྱས། ད་ང་ཚོ་ངོས་ནས་རང་བཙན་ལས་འགུལ་འགོ་རྩོམ་དུས་དང་པོ། གཙང་ཤོད་ཀྱི་བོད་རང་བཙན་བྲིས་ཡོང་བ་རེད། ད་ང་ཚོ་གི་གནས་སྟངས་དེ་འདྲ་ཞིག་རེད། དེ་ནས་ཡར་རེ་ཆེན་པོ་ཆེན་པོ་ཆེན་པོ་རེད། ལས་ཀ་རེ་ཆེ་རུ་ཆེ་རུ་དང་ཤུགས་རེ་ཆེ་རུ་ཆེ་རུ་འགྲོ་དང་རེད། ལས་འགུལ་རབ་དང་རིམ་པ་ཞིག་སྤེལ་ཡོང་བ་རེད། དེ་ནས་ད་ང་ཚོ་གཏམ་དཔེ་བཟོ་ནི་རེད། རྡ་རམ་ས་ལ་གི་ནང་ཡིན་ན་བོད་ནས་ལྟ་གི་བོད་ནང་བརྩམས་གི་ཟེར་དེ་འདྲ་བཟོ་ཞིག་ད་རྡ་རམ་ས་ལ་གི་ནང་ཡིན་ན་ང་ཚོ་བོད་ནང་ནས་བརྩམས་དགོས་རེད། དེ་འདྲ་ཞིག་ང་ཚོ་གཏམ་དཔེ་ཡོད་ནང་བཞིན་གི་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་། ད་དེ་ནས་དབུས་བོད་མིའི་སྒྲིག་འཛུགས་འདི་ཚོ་གི་ད་ཅིག་བཀའ་གསུང་རབ་དང་རིམ་པ། དེ་བྱས་ནས་ང་རང་འགྲོ་ཟེར་ན་ཕྱི་ལོགས་ཀྱི་དྲ་རྒྱ་སྔོག་མཁན་བོད་ནང་གི་གཙོ་བོ་ཟིག་གི་ཕྱི་ལོགས་ཀྱི་དྲ་རྒྱ་ཚང་མ་ལྟ་གི་ཡོད། ད་བོད་ཡིག་དང་འབྲེལ་བ་དེ་མ་ཡིན་ཏེ་ད་ཡིན་ཞེས་དེ་ཤེས་ཁོ་མ་རེད་ཡང་། འོ་དེ་བྱས་ཏེ་དེའི་སྐབས་དེ་ལ་ཡང་རྣམ་པ་ཚོའི་ངོས་ནས་ཡང་དེ་ད་ག་འདྲ་བྱས་ནས་ལྟ་བ་རེད། རྒྱ་མི་དེ་འདྲ་ག་ལ་ཟེར་ང་ཚོ་དཀའ་ཁག་གི་འོག་ནས་ག་རེ་ཡིན་བྱེད་ཐུབ་འདུག་དཀའ་ཁག་འོག་ན། ཕྱི་ལོགས་ཡོང་དུས་ཅིག་གསར་འགྱུར་ནང་ཡ་ར་ད་ཚང་མ་དེ་ཅིག་གི་ལེ་ལོ་དང་རྒྱའི་ལུགས་ཀྱི་ནང་འགྲོ་ཆོག་འདུག་མ་ཡིན་པའི་ཧྥ་ལུང་ཀོང་གི་ཉིན་ཆི་ར་ཉིན་ཆི་ཨ་ཁོང་ཟེར་ག་རེ་འོ་དེ་ཆ་པོ་དེ་འདྲ་ཡོད་རེད། པི་གི་ཟེར་ཕུག་རོན་ཏོ་ལོ་རེད། ཉིན་ཆི་ཟེར་དེ་ཨ་འགྲོ་གི་གློག་ལ་སྐམ་པ་ནང་ཡིན་ན་འགྲོ་གི་རེད། དེ་ནང་བཞག་བཏང་དུས་ནི་ང་ཚོ་བོད་པ་ནང་འདྲ་ཡིན་ན་རེད། ད་ཅིག་ཕྱིའི་རྒྱལ་ཁབ་ཀྱི་གསར་འགོད་ཚང་གསར་འགྱུར་ཚང་ཤེས་པ་རེད། འོ་ཤེས་པ་དེའི་སྐབས་དེ་ལ་ད་ང་ཚོས་ཐེངས་དང་པོ་ད་འདི་སྐྱབས་མགོན་རིན་པོ་ཆེ་གསུང་བཤད་དེ་ཚང་མ་ང་ཚོ་རིག་གོ་རེད། རག་གོ་རེད། དེ་བྱས་ཏེ་2023ཟིག་ནས་ང་ཚོ་དབུ་མའི་ལམ་གྱི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྟེང་ལ་ང་ཚོ་གྲོགས་པོ་ནང་ཚུད་ན་རེ་རེད། དེ་ནས་ཅིག་དགོན་སྡེ་ནང་ཡིན་ན་རེ་རེད། སློབ་གྲྭ་གི་ནང་ཡིན་ན་རེ་རེད། སྤྱི་ཚོགས་ཧྲིལ་པོ་ནང་ཡིན་ན་རེ་ཅིག་ང་ཚོ་དེའི་སྟེང་ལ་རབ་དང་རིམ་པ་གི་གྲུབ་འབྲས་གང་མང་ཅིག་ནང་བཞིན་ན་ད་ནི་ང་ཚོ་འོ་དེ་སྐྱབས་མགོན་རིན་པོ་ཆེ་གི་གྲོས་གཞི་བཏོན་སྟངས་དེ་རེད་ཟེར་དད་མོས་ཁོ་ན་གི་ཐོག་ནས་རྗེས་སུ་འབྲངས་ན་མ་ཡིན་པ་བྱས་ནས་ང་ཚོས་ར་དེའི་སྟེང་ལ་ང་ཚོ་དངོས་གནས་དྲང་གནས་འགྲོ་དེ་འཐབ་རྩོད་འདི་འདི་བརྒྱུད་རིམ་འདིའི་སྟེང་ནས་འགྲོ་བཞག་ན་ང་ཚོ་ཁེ་ཕན་གང་ཡོད་གི་ཟེར་ན་ང་ཚོ་དེའི་སྟེང་ལ་གྲོས་གཞི་མང་པོ་བཏོན། ང་ཚོའི་ངོས་ཐད་ནས་ཚོགས་འདུ་མང་པོ་ཚོགས་དབུ་མའི་ལམ་གི་དེ་དང་ད་མཐའ་མ་སྔ་མ་ད་ཧ་ཅང་ང་ཚོ་འབབ་ས་དེ་དང་ང་ཚོ་ད་གདམ་ང་འདིའི་སྟེང་མ་འདེམས་ན་ང་ཚོ་ད་མ་འོངས་པ་ན་ཡོང་ཡ་མི་འདུག་ཟེར། ད་ང་ད་མ་རེད། འདིའི་སྟེང་ལ་ཤེས་ཡོན་པ་དགོན་སྡེའི་ཤེས་ཡོན་པ་དགེ་བཤེས་སྤྱི་ཚོགས་སྟེང་གི་སློབ་གྲྭ་དང་དེ་ཚོ་ཚང་མ་ཤེས་ཡོན་པ་དེ་འདྲ་མང་པོ་ད་ང་ཚོ་དེ་བརྒྱུད་ལམ་ནས་བཤད་ན་སྟབས་བདེ་ཡོད་མ་རེད། དེ་འདྲ་བྱས་ནས་ད་ང་ཚོ་ལམ་ཁ་དེ་དེ་འགྱུར་བ་རེད་ཅིག་དང་དབུ་མའི་ལམ་གྱི་ལས་འགུལ་དེ་སྟེང་ལ་གོམ་པ་ཅིག་སྤོས་དེ་བྱས་ཏེ། དབུ་མའི་ལམ་གྱི་སྲིད་བྱུས་ཕྱི་སྲིད་ལྷན་ཁང་གི་པར་ནི་ཟིག་ཕྱི་དྲིལ་ལྷན་ཁང་པར་ནི་ཟིག་རྒྱབ་ཤོག་སྨུག་པོ་ཟིག་སྣེ་ཁ་འདི་འདི་བར་འདི་བསམ་སོང་། འདི་སྣེ་ཁ་དེ་སེར་པོ་ཅན་ཟིག་ན་དབུ་མའི་ལམ་ཟེར་འདི་ཁྲ་ཁྲ་ཟིག་དེ་འདི་ཡོད། ངའི་ལག་པ་ཅིག་སླེབས་སོང་། དེ་ཅིག་སླེབས་ནས་དེ་བྱས་ནས་ང་ཚོ་བོད་ཡིག་དེ་ལྟ་བྱ་བ་ད་ག་དྲང་དེ་རྒྱབ་པར་ཟིག་བྱས། དེ་ངས་རྒྱ་ཡིག་སྟེང་བསྒྱུར། རྒྱ་ཡིག་སྟེང་བསྒྱུར་དེ་བྱས་ནས་རྒྱ་ཡིག་སྟེང་བསྒྱུར་ནས་ང་ཚོ་འགྲེམས་སྤེལ་གང་མང་མང་ཟིག་བྱེད་གི། ད་ངས་གང་མང་མང་ཟེར་ན་ང་ཚོ་བོད་པ་གི་གཏམ་དཔེ་ང་རང་གྲོ་ཁྲིད་རང་གྲོ་ཁུག་མ་ཞིག་དགོས་རེད། རང་རང་གི་པར་ཁུག་ནང་བསྟན་ ནས་འགྲོ་ཡ་མ་གཏོགས་ཟེར་མ་གཞན་སྟེང་གི་རང་ངར་ཅི་ཡོད་མ་ད་ང་ཚོ་ནི་བོད་ནང་གི་འཐབ་རྩོད་པ་ཟེར་ན་རང་འགྲོ་ཁུག་མ་རེད། རང་གི་ཚོགས་ནས་རང་གི་བ་ཁ་ན་བརྟེན་ནས་འགྲོ་དགོས་དེ། མང་པོ་ཟིག་པ་ར་ཟེར་ན་ཤུགས་ཆེན་པོ་ཆེན་པོ་ཞེ་དྲག་ཕར་ཐོག་མ་རེད། གང་ལ་གང་འཚམ་ཚོ་ང་ཚོ་རོགས་པ་སོ་སོ་དང་དེ་བྱས་ནས་རྒྱ་ཡིག་དེ་ཚོ་བཀྲམ། ཡང་རྒྱ་ཡིག་དེ་ཚོ་བོད་པའི་ནང་བཀྲམ་ཡ་དེ་འགྲིག་གི་མ་རེད། ང་ཚོ་རྒྱ་མིའི་དམངས་གཙོ་དོན་གཉེར་བ་དང་ཡང་དེ་འདྲའི་རྒྱ་ཁ་ཤས་ངོ་ཤེས་པ་ཡོད། དེ་ནས་མ་ཡིན་པའི་ཡང་ཚོགས་པ་རེད་དང་རྒྱ་མིའི་ཚོགས་པ་རེད་དང་ངོ་ཤེས་པ་ཡོད། ཁོང་ཚོ་ལས་ཀ་རེད་འདུག་ད་ང་ཚོ་སྤྱི་བཏང་དུ་བཤད་ན་ཡང་སྟབས་བདེ་བོ་ཅིག་མ་རེད། དེ་རིང་ལས་ཀ་ད་ཞེ་དྲག་དཀའ་ལས་ཁག་པོ་ཟིག་མ་རེད། ལས་སླ་བོ་ཟིག་རེད། ད་ཁོང་ཚོས་མཚོན་ན་དཀའ་ལས་ཁག་པོ་རེད་ཟེར། ང་མཚོན་ན་དེ་དཀའ་ལས་ཁག་པོ་ཟིག་མ་རེད། ད་ངས་ང་ཚོས་བཀྲམ་ཡ་བྱས། ང་ཚོའི་དབུ་མའི་ལམ་གྱི་ད་རྒྱ་ཡིག་གི་དེ་རྒྱལ་རོགས་དང་དེ་ཚོ་ཁོང་ཚོས་བཀྲམ་ཡ་བྱས་ནས་ད་ཁོང་ཚོ་ད་ཧང་སང་བ་ད་སྙིང་རྗེ་བ་ངོ་ནས་ཁོང་ཚོ་ད་སྟོབས་ཆེན་པོ་རེད། ང་ཚོ་བལྟས་ན། ང་ཚོས་ད་100་200་རེ་སྤར་ནས་ད་ཡང་བཀྲམ་ཡང་བ་ཁ་གི་བསམ་བློ་ཐང་གི་ཐང་གི་སྤར་ཡ་མ་གཏོགས་ཟེར་ན་ད་ཁོས་ཡིན་ཤུགས་ཆེན་པོ་བྱེད་ཐུབ་གི་མ་རེད། དེ་བྱས་ཏེ་ད་ཕྱོགས་སོ་སོ་ནས་པར་དགོས་རེད། ང་མ་ཡིན་པའི་མང་པོ་རོགས་པ་དེ་བྱས་ཏེ་པར་དགོས། དེ་འདྲ་རྒྱ་མོ་ཟིག་མ་ལབ། ད་ཁྱེད་རང་ཚོ་འཐབ་རྩོད་བྱས་ན་ད་དཔལ་འབྱོར་དགོས་ཀྱི་འདུག་ད་ཟེར། ད་དེ་ཁྱེད་རང་གི་ཁོ་ཆོ་རོགས་པ་བྱས་ཡ་དེ་ཁོང་ཚོ་རྒྱ་ཡིག་ག་ད་རོགས་ཤིག་རྒྱག་དགོས་ཟེར། ངས་བྱས་ཏེ་རྒྱ་ཡིག་ག་རྒྱག་ནས་ཚབ་ཐུབ་མ་འདུག་ཁ་ཆོ་དྲང་རོགས་བྱེད་ཐུབ་ཀྱི་འདུག་ད་པེ་ཅིན་དང་ཧྲིན་ཀྲིན་ཁོང་ཚོས་རྒྱག་དགོས་ཟེར། དེ་ཚོ་ནི་གཅིག་ནི་ད་ཡ་ཡ་ཟེར་ནས་དེ་ནས་ང་ཚོ་ལན་གྲུ་ནས་གཅིག་ཐུག་ཡ་བྱས་ཏེ་ལན་གྲུ་ནས་གཅིག་ཐུག་ཡ་བྱས་ཏེ་མོ་བརྙན་བླངས་ཡ་བྱས་ཏེ། ཁང་པ་ཟེར་ན་ཁོ་ཚོ་ཁྲི་མང་བར་ཞིག་འདུག་ང་ཚོ་ཡང་ལོ་ཡི་ལས་ཀྱི་བ་དེ་འདྲ། དེ་བྱས་ནས་ད་མོ་ཧྲིན་ཀྲིན་ཧྲང་ཧའེ་ད་པེ་ཅིན་དེ་ཚོ་ང་ཚོ་བཀྲམ་མ་རེད། ད་ཡང་ཁོང་ཚོས་དེ་ཡིན་བཀྲམ་དགོས་ཟེར། ཁོང་ཚོ་དཀའ་ལས་མེད་ཟེར། ད་བཀྲམ་ད་ཁོང་ཚོ་འདུག་ཙང་ན་ཁོང་ཚོས་ང་ཁ་ཐོག་ནས་ང་དཀའ་ལས་མེད་ཟེར། དེ་ཁོང་ཚོས་ཧར་ངའི་ལག་བཞག་ན་ཁོང་ཚོ་དཀའ་ལས་དགོས་མ་རེད། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ང་ཚོ་ཅིག་རྣམ་པ་ཚོས་ང་ད་ལྟ་ཡིན་ན་ངས་ཤུགས་རིག་བྱེད་སྟངས་ཟེར་དུ་བཤད་གི་མེད། ད་ལྟ་ས་ཞིག་བྱེད་གི་མེད། ཡང་རྣམ་པ་ཚོ་ཡིན་ན་སྔོན་ནས་ད་བར་དུ་ད་དེ་ཚོགས་གཙོ་ཡིན་ན་རེད་རེད། དེ་ནས་རྣམ་པ་ཚོ་རྒན་རབས་པ་ཚང་མ་གི་ཧུར་ཐག་པ་ཐག་ཅིག་ཕྱག་ལས་མང་པོ་རེ་གནང་བ་རེད། ང་ཚོས་ཧ་གོ་གི། ང་ཚོས་དེ་སྟེང་ནས་གོམ་པ་རྒྱག་མྱོང་ཨ་ཟེར་ཡ་རོ་མ་གཏོགས་དམིགས་བསལ་གི་ཅིག་ངས་ཤུགས་ཟིག་འཇོན་དེ་ངས་ཤུགས་ཟིག་ལས་བཞག་ཟེར་དེ་འདྲ་རེད་མིན། དེ་ནས་ད་ང་ཚོས་འདི་ནས་ཅིག་ག་དུས་ཡིན་ན་ཅིག་ལས་ཀ་དེ་བྱས་ཡིན་ན་ཚང་མ་བྱས་ནས་དཔའ་ཁ་ཆེན་པོ་རེད། ད་རུང་ཡིན་ན་ང་ཚོ་རྒྱ་མི་དམ་དྲག་འོག་ན་ག་ཚོད་ཟིག་ཡོད་ན། མ་འོངས་མ་ནས་བོད་ནང་ན་ད་ག་ལ་ང་ཚོས་དཀའ་ཁག་ལ་གདོང་ལེན་བྱས་ནས་མཐོང་ཐུབ་གོ་རིག་ཐུབ་གོ་ནི་ཁ་སང་དེ་རིང་ན་མཐོང་ཐུབ་གོ་ནི་རིག་ཐུབ་གོ་རེད། ད་མི་ལྟ་ན་ཟིག་གི་བོད་ནང་ནས་ལྟ་ན་མི་ལྟ་ཟིག་གི་ད་བརྩེ་བ་སོང་བའི་ལོག་ན་ར་དོན་ན་ར་ལྟ་གི་མ་རེད། ཡོང་གི་མ་རེད། མ་གཏོགས་ཟིག་མི་ད་ལྟ་ཉིན་བྱེད་པ་ཟིག་གི་ཁ་སང་དེ་རིང་ཐབས་ཤེས་སྣ་ཚོགས་ཐོག་ནས་ལོག་ན་ཡོད་ན་དེ་ཚོ་ཚང་མ་ཡག་ཐོག་ཚང་མ་མཐོང་དགོས་པའི་ཆ་ནས། དེ་ནས་ཡང་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྟེང་ཡིན་ན་ཆོག་དབུ་མའི་ལམ་གྱི་ལས་འགུལ་སྟེང་ཡིན་ན་ཆོག་གི། འོ་དོ་ཚང་མ་བཏང་ན་བོད་ནང་ན་མཐོང་གི་ཡོད་རེད། རྣམ་པ་ཚོ་ཕྱག་ལས་གནང་ནོ་དེ་ཆུ་ཚོད་བོད་ནང་ག་ར་འགྲོ་དགོས་མ་རེད་ཟེར་ཡ་དེ་དེ་གཙོ་བོ་དེ། དེ་ནས་ང་རང་འགྲོ་བས་ན་ལོ་སྔོན་མ་དེ་དབུ་མའི་ལམ་གྱི་ལོ་དེ་ཚོགས་གཙོ་རྒན་བློ་བཟང་ཆོས་འཕེལ་རེད། ཐོག་དང་པོ་རེད། དེ་ནས་ཅིག་ཚོགས་འདུ་སྐབས་ལ་ཆ་དེ་གི་ཅིག་བཅར་ཐལ། དེ་རྗེས་ནས་ང་འདྲའི་ཐེངས་མ་ཁ་ཤས་དབུ་མའི་ལམ་གྱི་ཚོགས་འདུ་དེ་རེད་ཚོགས་སོང་ཡིན་ན་ར་ང་ལས་ཀ་མང་པོ་ཡང་རྒྱབ་སྐྱོར་བྱས་པ་ཡོད་ནི་རེད། འོ་དེ་འདྲའི་ཆ་ནས་ཡང་མཉམ་ཞུགས་བྱེད་ཐུབ་མ་སོང་། ད་ཐེངས་མཉམ་ཞུགས་བྱེད་ཐུབ་ནོ་དགའ་བོ་བྱུང་སོང་། དེ་ནས་རྣམ་པ་ཚོས་ཡང་ཐུབ་ནས་ད་ཅིག་ཕྱག་ལས་གང་མང་མང་ས་གནང་རོགས་གནང་། དེ་ནས་དེ་ང་རང་ཚོ་ནས་ཡང་རྒྱབ་སྐྱོར་རྒྱ་ཆེ་ཆ་གི་མ་ཚང་མ་ཡོད། འོ་དེ་འདྲ་ཟིན་ན་ད་མ་རེད། འོ་ད་དམིགས་བསལ་ཅིག་བྱེད་བསམ་གྱི་ཟོ་དང་དེ་ནས་ཡོད་རིམ་འདུག་འགྲོ་མི་འགྲོ། དེ་ནས་ང་ཚོས་རྒྱ་ཡིག་ག་རྒྱ་ཡིག་གི་ཐོག་ལ་དཀའ་ལས་ཤོར་རྒྱ་རེད། རྒྱ་ང་ཚོ་བོད་པ་གི་རྒྱ་ཡིག་ག་ཚད་ལྡན་གི་མཁས་པ་ཞིག་སྐད་གྲགས་དེ་འདྲ་ཟིག་གི་མི་གཉིས་ཀྱི་རྒྱུར་མི་གཉིས་གསུམ་མ་ང་ཚོས་གཞུག་ནས་བརྟག་དཔྱད་བྱས་བཞག་པ་རེད། རྒྱ་ཡིག་གི་ཕལ་ཆེར་ངོ་མ་ཐེ་ཝན་ནས་ཡོད་ནི་བཟོ་ཁོ་ལྟ་རག་སོང་ཟེར། ཐེ་ཝན་ནས་གི་ཡིག་ཐོག་རྒྱུ་རོ་ཟེར། ང་ཚོ་དེ་རྒྱ་ཡིག་གི་ང་གྲོགས་པོ་དེ་ད་ཕལ་ཆེར་ཡུལ་མི་དང་པོ་རྩ་ཚིག་མར་ང་ཚོ་སྒྱུར་ནོ་ད་སྒྱུར་ཡག་ཤོས་དེ་ཕལ་ཆེར་བོད་ནང་གི་སྒྱུར་དེ་ལབ་སོང་། འོ་དེ་འདྲ་འགྲོ་ཅིག་ང་ཚོ་ངོ་ཐེ་ནི་ར་ཅིག་གང་ཐུབ་ཐུབ་མི་ཐུབ་ནས་གང་ད་ང་ཚོ་འཐབ་རྩོད་ལ་ནས་གི་ཆ་ནས་ཅིག་ལམ་གོ་མ་ཡིན་ན་ར་རེད། ཅིག་ཕྱོགས་གང་གི་ཆ་ནས་ཡིན་ན་ང་ཚོ་ཤུགས་རྒྱག་དགོས་རེད། དཔེ་གལ་ཆེན་པོ་རེད། ད་འཐབ་རྩོད་པ་ལས་མི་བྱེད་ནས་ང་ཁ་འཐབ་རྩོད་པ་ཟེར་དུས་ང་ཚོ་ཅིག་འཐབ་རྩོད་བྱེད་སྟངས་དེ་ག་ར་གི་ལག་ཆ་འགྲོ་ཅིག་རྐང་པ་དགོས་རེད། ཐོག་དགོས་རེད། ད་ཅིག་ཚང་མ་ཅིག་ལག་ཆ་མང་པོ་ཞིག་དགོས་རེད། དགོས་ཆ་ནས་ད་ང་ཚོ་གང་དང་གང་ཡིན་ན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱས་ནས་ད་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ནས་ང་ཚོ་མུ་མཐུད་དུ་ལས་ཀ་བྱས་ཏེ་དཔེ་གལ་ཆེན་པོ། དེ་རིང་འདི་ཚོ་ན་གཞོན་མང་ཙམ་མཉམ་ཞུགས་བྱེད་ཐུབ་མེད། ད་ན་གཞོན་མཉམ་ཞུགས་བྱེད་དཔེ་གལ་ཆེན་པོ་རེད། མ་འོངས་པ་ན། དེ་ནས་ད་ནང་མི་སུ་ཡིན་ན་ར་དེའི་ཐོག་ལ་ཤུགས་རྒྱག་ག་དེ་དཔེ་གལ་ཆེན་པོ་རེད། དེ་ནས་ང་ཚོ་སོ་སོ་ང་ཚོ་རྒྱ་མིའི་འཛུལ་བ་ཚུགས་པོ་རེད། ང་ཚོ་བོད་ནང་ན་གི་ཆོས་དད་རང་དབང་ང་ཚོ་རྒྱ་ནག་བཤད་དགོས་ནི་རེད། དེ་ནས་ཅིག་སྐད་ཡིག་གི་སྟེང་བཤད་དགོས་ནི་ཡོད་ན་ར་ང་ཚོ་ཕྱི་ལོགས་ནས་རང་དབང་ཡོད་པའི་ལམ་ཁ་ནས་ང་ཚོ་ཤུགས་རྒྱག་ག་དེ་ཡང་ང་མི་རང་ཡིན་ན་གལ་ཆེན་པོ་ཟིག་རེད་བསམ་སོང་གི། གནས་སྟངས་དེ་འདྲ་ཟིག་རེད། དེ་ནས་ཡང་ཅིག་མང་སོང་ནི་ར་ཡང་ཉོག་སོང་ནི་ན་ཚང་མ་ཡང་ཐུགས་དམ་དགོངས་ནས་དམ་བཅའ། དྲི་བ་མེད་ན་ངས་འདི་ཚིག་གཅིག་ནས་ཞུ་ཆོག་ ད་ལྟ་མང་གཙོ་འཕེལ་རིམ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ད་གཞུང་གི་ད་སྐྱབས་མགོན་རིན་པོ་ཆེའི་གྲོས་འགོ་དང་མང་གཙོའི་འགྲོ་ལུགས་དང་མཐུན་པའི་ཐོག་ནས་གཏན་འབེབས་བྱུང་། ད་འདིའི་ཕྱོགས་ལ་རྒྱ་ནག་གཞུང་གི་ངོས་ནས་འདི་ལ་ཆ་འཇོག་ཅིག་བྱེད་ཀྱི་ཡོད། ཆ་འཇོག་བྱེད་ཀྱི་ཡོད་པའི་རྒྱུ་མཚན་དེ་2008ལ་སྐུ་མདུན་དང་ཨ་ནི་བཙན་བྱོལ་གྱི་ཁྱེད་རང་ཚོ་སྤྱི་ཚོགས་ངོས་ནས་བོད་མིའི་མངོན་འདོད་དེ་ནི་ཡིག་ཐོག་ལ་འཁྱེར་ཤོག་གསུངས་པ་དེ་གི་རྒྱ་ནག་གཞུང་གི་ངོས་ནས་ཡུ་གུར་མི་རིགས་ལ་དེ་འདྲ་ལབ་གི་མི་འདུག་བ། སོག་པོ་ལ་ལབ་གི་འདུག་བས། ལབ་གི་མི་འདུག་བ། དེ་སྐུ་མདུན་རང་གི་ཐུགས་རྗེ་གཟིགས་པ། དབྱིན་ཇིའི་སྐད་མ་ལབ་ན་ཁྲེ་ཌི་བི་ལི་ཊི། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དང་། ཨ་ནི་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བདེན་པ་བདེན་རྐྱང་། སྐྱབས་མགོན་རིན་པོ་ཆེའི་ཞལ་ནས་གཅིག་གི་གསུང་ཡ་དང་ལྐོག་ནས་གཅིག་གི་ལྐོག་ལྐོག་སིལ་སིལ་ནས་གཅིག་གི་གནང་ཡ་མེད་པ་དེ་གདེང་ཚོད་དེ་རྒྱ་ནག་གཞུང་གིས་རྙེད་ཡོད། དེ་ང་ཚོའི་རྩ་བ་ཆེན་པོ་ཡིན་པ་དེ་འཛིན་དགོས། ད་རྒྱ་ནག་ཁོ་རང་ཚོ་དངངས་སྐྲག་དེ་ཏེང་ཞའོ་ཕིང་ད་གིན་ངས་89ལོ་གི་སློབ་ཕྲུག་གི་དམངས་གཙོ་དོན་གཉེར་བ་ཚོ་དྲག་གནོན་བྱས་པ་ནས་བཟུང་སྟེ། རྒྱ་ནག་གི་སྤྱི་ཚོགས་དེ་དམངས་གཙོ་ལ་ཕྱིན་པ་ཡིན་ན། དམར་ཤོག་ཚོགས་པ་གི་ཨ་ནི་རྒྱ་ནག་གི་སྲིད་དབང་སྒྱུར་ཡ་མཇུག་སྒྲིལ་ཡ་ཡིན་པ་ཁོང་ཚོ་དེ་ཨེ་སོ་སི་ཨེ་ཊི་དེ་ག་དུས་ནས་མཉམ་དུ་མཐོང་གི་ཡོད། རྒྱ་ནག་དམངས་གཙོ་ཆེ་བ་ཡིན་ན། རོ་མ་ནི་ཡ་ཟེར་ན་ཡུ་རོབ་ཀྱི་རོ་མ་ནི་ཡ་ཟེར་མཁན་དེ་91ལ་ར་ཤ་ནས་ཚུར་རང་བཙན་རག་དུས་ཙམ་པ་ལ་དམར་ཤོག་དབང་སྒྱུར་བའི་སྐབས་སུ་སྡུག་པོ་མྱངས་མཁན་དེ་གས་དེ་གི་སང་ངེ་སིང་ངེ་བྱས་ཀྱི་རོ་མ་ནི་ཡ་གི་སྲིད་འཛིན་ཞིག་ད་དཔེ་ཞེ་པོ་སྡུག་ཅག་གདོང་གསལ་དང་ཁོ་རང་དཔེ་སྡུག་ཅག་གསལ་བ། འོ་ད་དེ་གི་ཊོ་ར་མ་ཟེར་བ་ཞེད་སྣང་དེ་རྒྱ་མི་གི་དཔོན་པོ་ཚོ་ལ་ཧོབ་ཏེ་ཁ་ལ། སློབ་ཕྲུག་དང་མི་རབས་གསར་པ་ཁྲག་ཚ་བོ་ཡོད་མཁན། ཨ་ནི་60་70་ད་ལྟ་བར་དུ་དམར་ཤོག་གུང་ཁྲན་རིང་ལུགས་ཀྱི་འོག་ལ་དབང་སྒྱུར་འོག་ལ་དྲང་བདེན་མ་ཡིན་པའི་སྡུག་པོ་མྱངས་བཞག་ནང་གི་རྒྱུ་ནོར་འཕྲོག་བཞག་ནང་མི་མི་རབས་ནས་མི་རབས་སྡུག་པོ་མྱངས་མཁན་དེ་གས་དེ་གས་དགྲ་ཤ་མཉམ་ཡོང་བསམ། ཁོ་རང་ཚོ་གང་ག་དཀའ་ངལ་ཆེན་པོ་ཚུད་དགོས་བསམ་ཧོབ་ཏེ་ཁ་ལ་འགྱུར་བ་ཕྱིན་པ་ཡིན་ན་ཁོང་ཚོ་ལ་དངངས་སྐྲག་དེ་ཡོད་ས་རེད། དེ་འདྲ་སོང་ཙང་འདི་རྒྱ་ནག་ངོས་ནས་ང་ཚོ་ལ་མ་འོངས་པ་ཡ་ཤ་བྱེད་ས་མ་ཤེས་ནས་ཡ་བྱེད་གི་རེད། ཡ་བྱེད་ཡ་དེ་ཡོང་གི་རེད། ད་ང་ཚོ་ངོས་ནས་བཙན་བྱོལ་སྤྱི་ཚོགས་ནང་ནས་ལོ་ལྔ་རེ་ལྔ་ནས་དམངས་གཙོ་དེ་ཉམས་ལེན་བྱེད་ཀྱི་ཡོད་དུས་ཙམ་པ་ལ་འོས་བསྡུ་རེ་རེ་འགྲོ་དགོས་ཀྱི་ཡོད་རེད། དེ་ནས་བགྲོ་གླེང་དེ་ཡོང་དགོས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ལྟ་གྲུབ་རང་བཙན་རྩོད་མཁན་གྱི་བསམ་བློ་བཏང་མཁན་འཐབ་རྩོད་པ་དེ་འདྲ་ཡོད་ཆོག་པ་རེད། ཡོད་དགོས་ཀྱི་ཡོད། དེ་ཡོད་རེད། ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་དང་སྐུ་མདུན་ལ་བཀའ་མོལ་རང་ཚོ་མཐོང་ཟུར་ཟ་མཚན་སྨད་གཞི་མེད་སྐྱོན་བརྗོད་བྱས་པ་ཡིན་ན། དེས་རང་བཙན་རྩོད་མཁན་ཚོ་ལ་ཕན་གྱི་མ་རེད། བོད་མིའི་བདེན་མཐའ་གསལ་ལ་ཕན་གྱི་མ་རེད། ཡོད་པ་དེ་གང་ལ་འཕྲོ་ཤོར་གི་རེད། དེ་རྒྱ་ནག་གསང་བ་ལས་ཁུངས་དང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ང་རང་ཚོ་རྩ་དོན་རྩོད་མཁན་གྱི་དབུ་ཁྲིད་སྒྲིག་འཛུགས་དེའི་སྟོབས་ཤུགས་དེའི་གི་ནུས་པ་དེ་གཏོར་ཡག་གི་བཀའ་མོལ་བྱེད་གི་ཡིན། དེ་འདྲ་སོང་ཙང་ང་ཚོ་དབུ་མའི་ལམ་ཉམས་ལེན་བྱེད་མཁན་ཡིན་ན་རེད། བོད་པ་ཚང་མ་ལོག་གི་ལྟ་བ་ག་རེ་འཁྱེར་གི་ཡོད་ན་ག་རེ་གནང་དགོས་དགོས་ཟེར་ན་ཁ་དེ་ཡར་རྒྱ་ནག་ལ་གཏད། ཨེ་ནི་ང་ཚོ་དབུ་མའི་ལམ་དེ་ཚོ་ལས་སླ་པོ་རེད། ང་ཚོ་རྩོད་ས་དེ་རྒྱ་མི་ཡིན་དུས་ཙང་ང་ཚོ་འཚེ་མེད་ཞི་བའི་སྒོ་ནས་རྩོད་ན་དབུ་མའི་ལམ་གྱི་ལྟ་གྲུབ་ཉམས་ལེན་བྱེད་མཁན་ཡིན་ན་སློབ་སྦྱོང་ཅིག་མ་བྱེད་རང་བྱེད་རེད་ཤག་བསམ་བློ་གཏིང་ཟབ་པོ་མ་བཏང་རང་བཏང་རེད། ཚོར་བ་གི་དྲན་པའི་ཨོ་རྒྱལ་ལོ་ཟེར་ཡ་དེ་རྩ་བའི་དེ་ཡག་པོ་ཞིག་མ་རེད་བ། ང་ཚོ་བོད་ལ་ཐུན་མོང་མ་ཡིན་པའི་གི་བསང་བཏང་གི་འགྲོ་གི་རེད་བ། ལྷ་རྒྱལ་ལོ་ལབ་གི་ཡོད་རེད་བ། ད་དེང་སང་རྒྱ་གར་གི་ཇེ་ཧིན་ཟེར་ཞིག་འདུག་བ། དེ་དེང་སང་སྐད་འབོད་བྱེད་དུས་ད་བོད་རྒྱལ་ལོ་ལ་བསྒྱུར་འདུག་བ། ཡིན་ན་ཡང་དབུ་མའི་ལམ་ལྟ་གྲུབ་ལ་ཏག་ཏག་བསྡད་ཀྱི་འདུག་བས། བསྡད་ཀྱི་ཡོད་མ་རེད། ཡིན་ན་བྱས་ཙང་རང་རྒྱལ་གཞན་ཕམ་ཟེར་དེ་མེད་པའི་ཐོག་ནས་འཚེ་མེད་ཞི་བ་བདེན་པ་ལ་གཞི་བཅོལ་བ་གཉིས་སྨན་རྒྱ་མི་རིགས་དང་བོད་མི་རིགས་གཉིས་ཀ་འགྲོགས་མ་སོང་། རྒྱ་གིས་ནི་བོད་པ་རྩ་མེད་བཟོ་གི་ཡིན་ལབ་ཡིན་ན་ང་ཚོ་བོད་པའི་དབུ་མའི་ལམ་ལ་འགྲོ་གི་ཡིན་ལབ་གི་མ་རེད། བོད་ཀྱི་སྐད་ཡིག་རྩ་མེད་བཟོ་གི་ཡིན། རྒྱལ་བ་རིན་པོ་ཆེ་བོད་བརྒྱུད་ནང་བསྟན་རྩ་མེད་བཟོ་གི་ཡིན་ཟེར་རྒྱ་མི་གིས་སྐད་ཆ་དེ་འདྲ་བཤད་ན་དབུ་མའི་ལམ་གྱི་ཐོག་ནས་སྐད་ཆ་བཤད་གི་ཡིན་ཟེར་གི་སྤོབས་པ་ལྷག་གི་མ་རེད། རྒྱ་མི་ཡིན་ན། གཅིག་ང་རང་ཚོ་བོད་པའི་གི་ཡོན་ཏན་དང་འཚེ་མེད་ཞི་བ་ཡིན་པ། དྲང་པོ་ལ་གཞི་བཅོལ་ནས་བྱེད་ཀྱི་ཡོད་པ་དེ་རྒྱ་མི་གིས་ང་ཚོ་མཐོང་ཆེན་སྤྲད་དགོས་ཡོད་རེད། རྒྱ་ནག་མི་མང་ནས་མཐོང་ཆེན་པོ་ཅིག་སྤྲད་གི་འདུག་དེ་བས་མ་ཟད་ད་ལྟ་རྒྱ་ནག་གཞུང་གིས་བཀག་གི་ཡོད་མ་གཏོགས་བོད་པ་བླ་མ་དགེ་བཤེས་དེ་ཚོ་རྒྱ་ནག་ལ་ཆོས་བཤད་གི་འགྲོ་ན། མི་ཁྲི་ཁྲི་འབུམ་འབུམ་འདུ་ཐུབ་དགོས་པ་ད་ལྟ་དཀའ་གི་ཡོད་པ། བླ་མ་དགེ་བཤེས་དེ་འདྲ་སྐྱ་ཆས་ཁོ་ཐོང་ཐོ་ཐོང་གོན་ནས་མགྲོན་ཁང་ལ་ཆོས་བཤད་མཁན་དེ་འདྲ་ཡོད་རེད་ད། རྒྱ་མིའི་དུས་སུ་པའི་འགྲོ་སོང་ཕངས་མེད་བཏང་ནས་ལྐོག་ནས་ཆོས་བཤད་མཁན་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་རྒྱ་ཡིག་ཐའེ་ཝན་དང་ཧོང་ཀོང་བྱས་ནས་དེབ་བརྒྱ་ཕྲག་བརྒྱ་ཕྲག་གོང་ཆེན་པོ་བྱས་ནས་རྒྱ་མིའི་ཕྲུ་གུ་ཚོ་ཉོ་གི་འདུག་བ། དེ་ང་རང་ཚོའི་ཤུགས་རྐྱེན་རེད་བ། དེ་འདྲ་སོང་ཙང་ང་ཚོ་ངོས་ནས་མང་གཙོ་དེ་ཡག་པོ་ཉམས་ལེན་བྱེད། རང་བཙན་རྩོད་མཁན་ཚོ་ངོས་ནས་ཡིན་ན། རང་བཙན་རྩོད་རེད་བ། རང་བཙན་སྐོར་ག་རེ་བཟོ་དགོས་ཡོད་ན་ག་འདྲ་བྱེད་ཀྱི་ཡིན་ན་ད་གིན་མཁན་རིན་པོ་ཆེས་གསུངས་པ་རེད། ཚོར་བ་ཆེན་པོ་མེད་པ་ཞིག་ཐབས་ཇུས་ག་རེ་ཡིན། ཨ་ནི་ག་འདྲ་བཟོ་གི་ཐབས་ཇུས་ཤིག་དང་། ལེའུ་དང་པོ་ག་རེ་ཞིག་གཉིས་པ་ག་རེ། རྒྱབ་སྐྱོར་རྒྱལ་ཁབ་སུ་ཡོད། རེད་བ། དེ་ཡུ་ཁྲེན་ནང་བཞིན་རྒྱབ་སྐྱོར་བྱེད་མཁན་རག་གི་རེད་པས། ཨ་ནི་དམག་མི་དམག་ཐོག་འགྲོ་གི་ཡིན་པས། འཚེ་མེད་ཀྱི་འཚེ་མེད་ཀྱི་དེ་ག་རང་བཙན་སློང་ན། ངས་རང་བཙན་སློང་ན་རག་གི་རེད་བསམ་གི་མི་འདུག་རང་བཙན་དེ་གལ་ཆེ་ཆེན་པོ་རེད་བ། དེ་སོ་སོ་ངོས་དཔུང་དང་ཤུགས་དེ་ཟེར་ན་ཡང་དེ་བསམ་བཏང་ས་མེད་འགྲོ། ད་དེ་ཡིན་མི་ཁོ་རང་ཚོ་རྩོད་གི་ཡིན་ཟེར་མཁན་ཚོ་མ་རྩོད། དེ་འདྲ་བསམ་བློ་མ་བཏང་དང་ལབ་ཆོག་མ་རེད། དེ་ནས་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་ཨ་རི་གཙོ་བོར་བྱས་པའི་ཡུ་རོབ་མཉམ་འབྲེལ། ཉི་ཧོང་། རྒྱ་གར། མང་ཆེ་བ་གི་ཆབ་སྲིད་པ་མང་ཆེ་བས་ཞལ་ནས་ག་རེ་གསུང་གི་འདུག་ཟེར་ན། རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བོད་དེ་རྒྱལ་སྤྱི་གི་བོད་ཀྱི་བདག་དབང་དང་མངའ་ཁོངས་གཅིག་སྒྲིལ་གྱི་རྩ་དོན་དང་འགལ་བའི་རྒྱ་མི་གིས་བཙན་འཛུལ་བྱས་ནས་བཙན་པོ་དབང་སྒྱུར་འོག་ལ་ཡོད་པའི་གི་ས་ཆ་ཞིག་དང་མི་རིགས་ཤིག་ལ་དེ་ངོས་འཛིན་ཡོད། དེ་ངོས་འཛིན་ཡོད་ན་དེ་གི་མཇུག་འབྲས་ག་རེ་རེད་ཟེར་ན། མ་འོངས་པ་དཀའ་ངལ་སེལ་གི་ཐབས་ལམ་ག་རེ། མཉམ་འབྲེལ་རྒྱལ་ཚོགས་ཀྱི་UN Charter གི་དོན་ཚན་དང་པོ་ནི་ག་རེ་ཟེར་གི་ཡོད་ཟེར་ན། མི་མང་ལ་right to self determination དེ་ང་ཚོ་ཡོད་ཡོད་པ་རེད། དབུ་མའི་ལམ་སྟོན་ན་དེ་ཡོད་ཡོད་པ་རེད། ལོ་རྒྱུས་ལ་བོད་རང་བཙན་ཡིན་པ་དེ་ད་ལྟ་བཀའ་ཤག་དང་། ཚོགས་པ་སྒེར་པ་རང་བཙན་གྱི་པའི་དར་ཆ་འཕྱར་མཁན་སུ་གང་གིས་གནང་མ་ཐུབ་པའི་གི་ད་ལྟ་བཀའ་ཤག་རེད། ད་དེ་ཨ་རིའི་གྲོས་ཚོགས་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་གྲོས་ཚོགས་ལ་གསན་ཞིབ་གང་གནང་སོང་བ། དེ་ན་ང་ཚོ་བཀའ་བློན་ཁྲི་ཟུར་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལ་ཕེབས་ཡོད་རེད། ICT གི་ད་ལྟ་ལས་བྱེད་བུ་ཆུང་ལ་ཕེབས་ཡོད་རེད། གསན་ཞིབ་དེ་བོད་ཀྱི་ལོ་རྒྱུས་ཐོག་ནས་བོད་རང་དབང་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཡིན་པ་ཨ་རི་གྲོས་ཚོགས་ཀྱི་ཚོགས་ཆུང་གི་ཞིབ་འཇུག་གི་སྙན་ཐོ་ནང་གསལ་རེད་པ། ལོ་རྒྱུས་ཐོག་ནས་བོད་རང་བཙན་རྩོད་མེད་རེད། དེ་གི་མ་རྩ་དེ་དང་དུ་ཤུགས་ཆེ་བ་དེ་ཡོད་རེད་ང་ཚོ། ཡིན་ན་ད་ལྟ་རྒྱལ་སྤྱི་ལ་ཆབ་སྲིད་འགྱུར་བ་འགྲོ་གི་ཡོད་རེད། ད་ལྟ་ང་རང་ཚོ་དབུ་མའི་ལམ་གྱི་ཐོག་ནས་མ་འོངས་པ་སྐད་ཆ་བཤད་ས་ད་ལྟ་གི་ཞི་ཅིན་ཕིན་ཁྲིད་པའི་གི་དམར་ཤོག་ཚོགས་པ་ཡིན་དང་། ཡང་སྲིད་དབང་གསར་པ་ལེན་པ། ང་ཚོ་འདི་འབྱུང་འགྱུར་གྱི་ཟླ་བ་དང་ལོ་གི་ག་ལེ་ག་ལེ་ཡིན་དགོས། ཡིན་ན་ང་ཚོ་ངོས་ནས་ག་རེ་དགོས། མང་གཙོ་འདི་ཧྲ་ཐག་ཐག་བྱས། ལྟ་བ་མི་མཐུན་པ་འདི་སྤྱི་ཚོགས་ཀྱི་འཁྲུག་རྐྱེན། སྤྱི་ཚོགས་ནང་ན་ང་ཚོ་དང་ཁོང་ཚོ་གི་ལབ་གཞི་མ་ཆགས་ཡ། ཆོལ་ཁ་ཕན་ཚུན་ཕོག་ཐུག་འགྲོ་ཡ། ང་ཚོ་ཚང་མ་ལབ་ཀྱི་ཡོད་རེད་བ། རང་བཙན་རྩོད་མཁན་ཡིན་ན་རེད། དབུ་མའི་ལམ་ལ་རྗེས་སུ་འགྲོ་མཁན་ཡིན་ན་རེད། བོད་མི་རིགས་ཀྱི་རྩ་དོན་རྩོད་ཀྱི་ཡོད་ཟེར། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཀྱི་ཡོད་ཟེར། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་རེད། བོད་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག་བོད་ཆོས་ལྡན་གྱི་ནང་པ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་བོད་པའི་དམངས་གཙོ་སངས་རྒྱས་ཀྱི་བསྟན་པ་བཟང་སྤྱོད་བསླབ་བྱ་དེ་ཉམས་ལེན་བྱེད་མཁན་ཡ་རབས་བཟང་སྤྱོད་ལས་རྒྱུ་འབྲས་དཔང་ལ་བརྩིས་ནས་ལས་ཀ་བྱེད་མཁན། ཨ་ནི་སོ་སོ་གི་ཕྲན་སུ་གི་ལྟོ་གོས་གཏམ་ས་འགྲིག་ས་མ་མི་རབས་ནས་མི་རབས། ང་ཚོ་བོད་ཀྱི་མི་རིགས་ཀྱི་བསམ་སྟངས་ལྟར་རླབས་ཆེན་པོ་ཞིག་ཡོད་རེད། འགྲོ་བ་རིགས་དྲུག་ཁས་ལེན་ཡོད་རེད་ང་ཚོ། འགྲོ་བ་རིགས་དྲུག་ཟེར་དུས་ཙམ་པ་Tibetan World View ཟེར་ཡ་དེ་ལྟ་གྲུབ་ཀྱི་ཐོག་ནས་བཤད་ན། འཛམ་བུ་གླིང་མི་རིགས་གཞན་པ་རིག་གནས་ན་མེད་རྒྱུ་གི་འཇིག་རྟེན་གྱི་ལྟ་ཚུལ་རྒྱ་ཆེན་པོ་ཞིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་ང་ཚོ་དེ་འདྲའི་གི་འཛམ་བུ་གླིང་ལ་ལྟ་ཚུལ་ཆེན་པོ་ཟེར་ནས་འགྲོ་བ་རིགས་དྲུག་ཁས་ལེན་ཡོད་རེད། ཚེ་རབས་ནས་ཚེ་རབས་ཁས་ལེན་ཡོད་རེད། ང་ཚོ་མི་གཅིག་གི་མི་ཚེ་གཅིག་གི་རིང་ལ་གྲོད་ཁོག་རྒྱགས་ཁེ་བཟང་ཟ། དབྱིན་ཇིའི་ལྟ་བ་རེད་བ། མི་ཚེ་ཁེ་བཟང་དང་སྐྱིད་པོ་བཏང་དགོས་རེད། འོ་ད་ལྟ་ཡོད་ཚད་ཀོ་ཟ་དགོས་གཏོར་དགོས་ཟེར་དེ་འདྲ་ལྟ་བ་དེ་ང་ཚོ་མ་རེད། ང་ཚོ་ལས་རྒྱུ་འབྲས་སྲུང་དགོས་ད། སོ་སོ་མང་པོ་བུ། མི་རིགས་ལྷ་ཀླུ། ད་ས་བདག་གཞི་བདག་འགྲོ་བ་རིགས་མང་པོ་ཞིག་ཁས་ལེན་ཡོད་རེད། ང་ཚོ་གི་བོད་པའི་གི་བསམ་བློ་འཁྱེར་སོ་དེ་གཏིང་ཟབ་པོ། འཇིག་རྟེན་ལྟ་ཚུལ་མི་ཚེ་ཐོག་ལ་ལྟ་ཚུལ་ཞེ་པོ་ཅིག་ཙང་འཛམ་བུ་གླིང་དབང་བསྒྱུར་ཐུབ་ཡོད་རེད། ད་ལྟ་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཡིན་ཟེར་གི་ཡོད་རེད། ད་ནང་པའི་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་མཁན་ག་ཚོད་འདུག་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་འདི་བའི་སྲོག་དང་ཚན་རིག་གི་བགྲོ་གླེང་དེ་དག་འདི་དགེ་བཤེས་ལ་བསྡད་འདུག་བ། འཛམ་བུ་གླིང་གི་ཚན་རིག་གི་ང་ཡིན་ཁྱོད་ཡིན། ཚན་རིག་མ་གཏོགས་ཁས་མི་ལེན་མཁན་ཟེར་མཁན་དེང་སང་རྣམ་ཤེས་ཀྱི་རྣམ་སེམས་ཀྱི་རྣམ་གཞག་ཁས་ལེན་གྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་སྔ་མ་ག་རེ་གསུངས་ཟེར་ན། Psychiatry དང་ དེ་འདྲ་སྨྱོ་ནད་གི་རིགས་ཀྱི་ཨེམ་ཆི་དེ་ཚོ་ལ་ཁྱེད་རང་ཚོ་མི་གི་མེན་ཊལ་པེ་ཐོ་ལོ་ཇི་ཟེར་སེམས་ཀྱི་ན་ཚ་གཅིག་པུ་ལ་ཞིབ་འཇུག་མ་བྱེད། བསམ་བློ་ཡར་ཕྱོགས་ཀྱི་སེམས་ཀྱི་ཡོན་ཏན་བྱམས་སྙིང་རྗེ་སེམས་པ་བཟང་པོ་བྱེད་ཡ། གཞན་ལ་བརྩེ་བ་བྱེད་སྟངས་དེ་ཚོ་གི་ངོས་ནས་ཡང་ཡང་འགྲོ་བ་མི་གི་སེམས་ཀྱི་བདེ་ཐང་དང་གཟུགས་པོ་བདེ་ཐང་ཐོག་ལ་ཕན་ཐོགས་ག་ཚོད་ཡོད་ཟེར་ཞིབ་འཇུག་བྱེད་ཟེར་ན། ཚན་རིག་པ་ལ་བཤད་ས་མ་ཤེས་ན་ཞིབ་འཇུག་གི་རླུང་འཕྲིན་དང་འཇིག་རྟེན་གསར་པ་ཅིག་ཆི་ཐུབ། དེང་སང་བྱམས་སྙིང་རྗེ་སེམས་པ་བཟང་པོ་བྱེད་དེ་འདྲ་ཐོག་ལ་དེང་སང་ཉམས་ལེན་བྱས་ནས་མི་གི་གཟུགས་པོ་བདེ་ཐང་རེད་བ། སེམས་ཀྱི་བདེ་ཐང་ཐོག་ལ་ཕན་ཐོགས་འདུག་ཟེར་འཕྲོད་བསྟེན་གྱི་ཐོག་ནས་ཚན་རིག་པ་གི་ཞིབ་འཇུག་གྲུབ་ཐོབ་མཉམ་པོ་ཐོན་ཡོད་ར། ནང་པའི་གི་ཨ་ནི་དཔེ་དེ་མི་གི་སེམས་ཟེར་མཁན་དེ་སྔ་མ་ཚན་རིག་པ་མཁྱེན་གྱི་ཡོད་མ་རེད། མེ་ཊི་རི་ཡ་ལི་སི་ཟེར་བ་དངོས་གཙོ་སྨྲ་བ་ཟེར་དུས་ཙམ་པ་ལ་གཟུགས་ཀྱི་རྣམ་གཞག་མ་གཏོགས་གཟུགས་མེད་ཀྱི་ཤེས་པའི་རྣམ་གཞག་ནུབ་ཕྱོགས་པ་གི་མི་གི་བསམ་བློ་ནང་དཔེ་དཀའ་ཁག་པོ་རེད། ཡེ་ཤུའི་ཆོས་ནང་སོལ་ཟེར་མཁན་སྲོག་ཟེར་མཁན་ཞིག་ཁས་ལེན་གྱི་ཡོད་རེད། རྣམ་ཤེས་ཟེར་མཁན་ཞིག་དེ་ལྷ་ཡུལ་འགྲོ་ཡ་དང་དམྱལ་བ་འགྲོ་ཡ་ཞིག་མ་གཏོགས་སེམས་ཀྱི་རྣམ་གཞག་ཚོར་བ་རྣམ་གཞག་ཏུ་སྐྱེ་ཤེས་ཀྱི་ཡོད་རེད། འོ་ནང་སེམས་ཀྱི་ཚན་རིག་འདི་གཏིང་ཟབ་པོ་བོད་པ་ནང་བཞིན་མེད་པ་དེ། ད་ང་རང་ཚོ་གི་མ་འོངས་པ་རྒྱ་མི་མཉམ་དུ་སྐད་ཆ་བཤད་བོད་ལ་གནས་བབ་ཆབ་སྲིད་ངེས་ཅན་བྱུང་བས་ན་རང་གནས་སྟངས་དགའ་རོགས་ཞིག་རག་མེད་ན་འཛམ་བུ་གླིང་མི་གང་ག་ཅིག་ར་མི་ཚེ་གི་དོན་དག་མི་ཚེ་དོན་དང་ལྡན་པའི་ཟེར་སོ་སོས་ང་དེ་འདྲ་དབྱིན་ཇི་དེ་འདྲ་མང་པོ་ཐུག་གི་འདུག་ང་རང་ནད་པ་མང་པོ་ཡོད། ཁོ་ཚོ་ལ་དཔལ་འབྱོར་དཀའ་ངལ་ཡོད་མ་རེད། ཆབ་སྲིད་ཀྱི་གོ་གནས་ཡོད་རྒྱུ། དཔལ་འབྱོར་ཁྲག་ཁྲག་ཡིན་རྒྱུ། ལས་ཀ་ཁྲག་ཁྲག་ཁྱིམ་ཚང་ཆུང་མི་ཆེན་པོ་མི་དེ་འདྲ་འདུག་ཁོང་ཚོས་ག་རེ་ལབ་དགོས་ཟེར་ན། ང་མི་ཚེ་གི་Purpose of life ངའི་མི་ཚེ་དོན་དག་ག་རེ་ཧ་གོ་གི་མེད། དཔལ་འབྱོར་ནི་ཡོད། གཟུགས་པོ་ནི་བདེ་ཐང་ཡིན། སྤུན་ཀྱག་ནི་མང་པོ་ཡོད། ཡིན་ན་ཡང་འདོད་པ་ཁེངས་གི་མེད། ད་ལྟ་སྟོང་ལྷང་ལྷང་རེད། Why I am here ཟེར་ཞིག་ང་ག་ཅིག་ག་སླེབས་རེད། ཁོ་ཚོ་བརླག་བསྡད་རེད་ད། ད་ང་ཚོ་མི་རིགས་འདི་ལ་ཡིད་བཞིན་ནོར་བུ་དང་ནང་པ་སངས་རྒྱས་ཀྱི་ཆོས་ཟེར་བ། ཐུན་མོང་མ་ཡིན་པའི་མི་ཚེ་དོན་དང་ལྡན་པ་སྒྲུབ་སྟངས་ཀྱི་བསླབ་བྱ་གཏིང་ཟབ་པོ་དེ་དངོས་གནས་དྲང་གནས་ཞེ་པོ་ཅིག་རེད་ཤག་དེ་འདྲ་སོང་ཙང་ང་ཚོ་སེམས་ཤུགས་ཡོད་ངེས་སུ་གང་ག་སེམས་ཤུགས་ཡོད། རང་བཙན་ལྟ་བ་ཁྱེར་འགྲིག་གི། རང་ཐག་རང་གཅོད་ལྟ་བ་ཁྱེར་ན་འགྲིག་དབུ་མའི་ལམ་ལ་རྒྱབ་སྐྱོར་ན། ཡིན་ན་ང་རང་ཚོ་ནང་ཁུལ་ལ་གྲི་གི་མདུང་དང་གྲི་དང་དེ་འདྲ་མཚོན་ཆ་འཕེན་ན་མ་བྱེད་ན། ང་ཚོ་ནང་ཁུལ་མཐུན་ལམ་དེ་གལ་ཆེན་པོ་ཅིག་ག་ན་གང་ཚ་ཚང་མ་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་སེང་གེ་རེད་བ། སྐུ་མདུན་བཀའ་སེང་གེ་ཡིན་ན་བོད་པ་ཚོ་ཀོ་ཆས་སྤྲད་པ་ནང་བཞིན་ནུས་པ་མཉམ་སྤུངས་རྡོག་རྩ་གཅིག་སྒྲིལ་གྱིས་ཁ་ཕྱོགས་གཅིག་ལ་འགྲོ་ཡ། དེ་ནས་སོ་སོ་གི་ལྟ་བ་དེ་ལ་རྒྱབ་སྐྱོར་མ་རག་ན། ཨ་ནི་མི་མང་ལ་སློང་སློང་དང་ཁ་ཤས། མི་མང་ལྐུགས་པ་འདྲ་སེང་གེ་འདྲ་འདུག་རྒྱལ་བ་རིན་པོ་ཆེ་དད་པ་ཞིག་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཚོ་བསམ་བློ་བཏང་ཤེས་ཀྱི་མ་རེད། མི་གཞན་པ་ལྐུགས་པ་འདྲ་ཞིག་ཡིན་པ་བཟོ་འདྲ་བཤད་མཁན་དེ་འདྲ་འདུག་དེ་བསམ་བློ་དེ་བཏང་བ་ཅིག་བཀའ་མོལ་དེ་འདྲ་གསུངས་དུས་ཙམ་པ་ལ། ཁོ་རང་སོ་སོ་ལ་རྩ་བ་ནས་ཡིད་ཆེས་བྱེད་ཀྱི་མེད་པ་འདྲ་ཞིག་གི་ཐུག་གི་མི་འདུག་སུ་རེད་དེ། ག་རེ་བྱས་ན། ང་ཞེ་པོ་ཡིན་ཟེར་དེ་ལྟ་བ་དེ་འདུག་བ། མི་གཞན་པ་གང་ག་ལྐུགས་པ་བསམ་བློ་མི་བཞག་ཀླད་པ་མི་བཞག་གཞན་ཚོར་རྗེས་སུ་འབྲང་གི། ང་ཞེ་པོ་ཡིན་ཟེར་ནས་དེ་སྐད་ཆ་དེ་ན་ང་ཚོ་ནང་པའི་ཆོས་ཏོག་ཙམ་གི་ཤེས་ངེས་ཤེས་ན། གད་མོ་ཤོར་རེད། རང་ངོ་རང་གིས་ཤེས་དགོས་རེད། ཁྱེད་རང་ཤེས། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རྣམ་སྤྲུལ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བདག་པོ་ཆགས་དེར་འཛམ་བུ་གླིང་རྒྱལ་བ་རིན་པོ་ཆེ་ཁོང་ལ་དུས་རབས་21གི་སྟོན་པ་ཐུགས་རྗེ་ཅན་གྱི་རྒྱལ་བ་རིན་པོ་ཆེ་རེད། ད་སྐྱབས་མགོན་རིན་པོ་ཆེ་བཞག་ནས་མི་ཤེས་ཀྱི་ཡོད་བསམ་ནས་སོང་གི་འདུག་མ་ས་ཟིན་པོ་འདུག་དེ་འདྲ་སོང་ང་ཚོ་བོད་པ་ལ་ཀུན་སྤྱོད་གསུམ་མང་གཙོ་དེ་ཉམས་ལེན་གྱིས་ལྟ་གྲུབ་འདྲ་མི་འདྲ་ཡོད་དེ། དེ་ག་དེ་ཁོག་པ་གུ་ཡངས་གུ་ཤང་བྱེད། ཁོག་པ་རྒྱ་ཆེ་བྱེད། ཨ་ནི་ཚང་མ་མཉམ་དུ་འགྲོ་ཐུབ་ཡ་དེ་ངས་དེ་ན་གལ་ཆེན་པོ་རེད་བསམ་ར། དེ་དེ་ཡོད་པའི་ཐོག་ནས་ཨ་ནི་ལྟ་གྲུབ་འདྲ་མི་འདྲ་ཡོད། གཞུང་གི་སྲིད་ཇུས་དེ་ཉམས་ལེན་གྱིས་ང་ཚོ་ནང་ཁུལ་དོན་དག་མེད་སར་འཁྲུག་མ་དགོས་བྱེད། ཨ་ནི་གཞུང་དང་སྐུ་མདུན་ལ་གཞི་མེད་སྐྱོན་བརྗོད་བྱས་པ་ཡིན་ན་ཨ་ནི་རྒྱ་མིས་དགོས་ཡ་དེ་འགྲིག་གི་ཡོད་པ་དེ་ང་ཚོས་རྟོགས་དགོས། ད་འདི་ན་ད་ལྟ་དེ་ངས་སུ་ད་མཁྱེན་གྱི་ཡོད། ད་ཡང་འདི་དྲ་ལམ་ལ་གང་གི་ཡོད་ས་ངས་ཡང་མཚམས་མཚམས་མ་ཁ་ཤས་དྲ་ལམ་ངོགས་དེ་བཀའ་མོལ་དེ་སྒང་ལ་བྱས་ན་ཁེ་སྲིད་གི་རེད། འདི་འདྲ་སུ་གོ་ས་ཕན་གི་ས་ཐུགས་རྗེ་ཆེ། དེ་གོང་ལ་དྲི་བ་ཅིག་འདུག་ཨ་ནི་དེ་ང་རང་གི་བསམ་ཚུལ་རེད་བ། ད་འབྱུང་འགྱུར་གྱི་ལོ་30 40ནང་ང་ཚོའི་བོད་པའི་གི་དཀའ་རྙོག་དེ་ཅིག་ཡག་པོ་ཅིག་སེལ་མ་ཐུབ་ཡིན་ན་དཀའ་ངལ་ཆེན་པོ་ཅིག་འཕྲད་ཡག་གི་དེ་ཅིག་མཐོང་གི་འདུག་ར། དེ་ཡིན་དུས་ག་ནས་ད་ལྟའི་ང་ཚོ་སྐབས་སུ་བབས་པའི་གི་ཚང་མས་གི་ཤེས་དགོས་རེད། ང་ཚོའི་ལངས་ཕྱོགས་དེ་ང་ཚོ་དེ་བོད་མིའི་གི་ད་སྤྱི་ཡོངས་ནང་ང་ཚོ་དེ་དམངས་གཙོ་རེད་ཟེར་བ། དབུ་མ། རང་བཙན། སུ་ཤེས་ནས་ཁྱད་པར་ཡོད་མ་རེད་བ། ད་ང་རང་བསམ་ཚུལ་དེ་ད་བྱུང་ཡིན་ན་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་གྲོས་བཏོན་པའི་ད་ལྟ་དབུ་མའི་ལམ་ཕྱོགས་རེད་བ། དེའི་ཐོག་ལ་ང་ཚོ་ཤར་ཕྱོགས་ཚང་མས་ཀྱི་འགྲོ་ཐུབ་ཡིན་ན་ང་ཚོ་ནུས་པ་དེ་ཅིག་ཆེ་འདུག་བསམ་གྱི་འདུག་ད། ད་ང་ཚོའི་གི་ད་ལྟ་སྤྱི་བཏང་ད་ལྟ་རང་བཙན་རྩོད་མཁན་མང་པོ་ཡོད་ད། རྩོད་མཁན་དེ་ཚོ་གིས་ཚང་མ་བསམ་འགྱུར་བ་བཏང་བྱས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་99་ཕེབས་པ་རེད། ད་ང་ཚོ་ལོ་ད་ཅི་ངས་སྔོན་ལ་30་40་ནང་ང་ཚོའི་གྲུབ་འབྲས་ཅིག་མ་སད་ཡིན་ན་ང་ཚོ་དཀའ་ངལ་བརྒྱ་ཆ་100་དང་འཕྲད་ཤག་དེ་ཡིན་དུས་ཀ་ནས་ཚང་མས་གཅིག་ཏུ་སྒྲིལ་བྱས་ང་ཚོ་དབུ་མའི་ལམ་ཐོག་ཕྱིན་ཡིན་ན་ང་ཚོ་རྒྱ་མི་གིས་ད་ང་ཚོ་ཡ་ལ་སྤྲད་ཐུབ་མ་རེད་བ། ད་ལྟ་ཁོང་ཚོ་ཅིག་ལངས་ཕྱོགས་ཅིག་གཉིས་ཡོད་ལབ་རེད། ཅིག་གཉིས་འདུག་ཟེར་དེ་རྙོག་དྲ་བཙུགས་བྱས་ཁོང་ཚོས་གིས་རྙོག་དྲ་བཙུགས་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ཡིན་དུས་ཚང་མས་གིས་འདི་ག་ལ་གཅིག་ཏུ་སྒྲིལ་ཐུབ་ཡིན་ན་འདིའི་ཐོག་ལ་ཁོང་ལ་བསམ་ཚུལ་ག་འདྲ་ཡོད་ཅིག་ཞུ་ཡ་ཡིན། འདི་ནས་གཉིས་པ་དེ། ད་ཡང་ང་དེ་བསམ་ཚུལ་ད་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ང་ཚོ་དེ་བོད་འབངས་ད་སྤྱི་ཡོངས་ཚང་མ་བོད་ནང་རེད། ད་ག་ནི་རྒྱ་གར་ནང་རེད། སྤྱི་ཡོངས་ཀྱི་ང་ཚོ་དེ་འཚེ་མེད་ཞི་བའི་ལམ་དུ་འགྲོ་བ་རེད་བ། ཨ་ནི་ད་ཕལ་ཆེར་དུས་རབས་ཟེར་ན་ད་ང་ཚོ་ལོ་100་200་ནང་ག་དུས་ནས་ང་ཚོ་དེ་ག་གནས་བསྡད་པ་རེད། ད་ལྟའི་གི་ང་ཚོ་གནས་བསྡད་དུས་ག་ནས་ང་ཚོ་ག་དུས་ནས་རེད། ད་ལྟའི་གི་ད་ལྟ་དེ་བཙན་དགྲ་རྒྱ་དམར་བོད་ནས་མཐར་གཏང་རྒྱུ་ཟེར་བ་དེ་ཚིགས་བཅད་དེ་ཏག་ཏག་ཞིག་བསྡད་དགོས་ནི་ག་འདྲ་ཡིན་ན། ད་ཆ་ང་ཚོ་རྒྱ་མི་བོད་ནས་བོད་ནང་དུ་སྤེལ་ཐུབ་ཡ་མེད། དམངས་གཙོ་ག་རེ་དམངས་གཙོ། ལངས་ཕྱོགས་དང་མི་མང་ལངས། མི་མང་ལངས་ཕྱོགས་ནང་ལ་དེ་ནང་ང་ཚོ་ཚིགས་བཅད་ཅིག་ཡོད་པ། བཙན་དགྲ་རྒྱ་དམར་བོད་ནས་མཐར་གཏང་རྒྱུ་ཟེར་བ། དེ་ཕར་བཏང་རྒྱུ་སྤེལ་གི་རེད་བ། དེ་ང་ཚོ་སྤེལ་ཐུབ་ཐུབ་མ་རེད། དེ་ཡིན་དུས་ཀ་ནས་ཁོང་ལ་ད་ལྟ་དེ་སྐབས་སུ་སྤྱི་འཐུས་ནང་ལ་བི་ག་དེ་ཁྲིམས་བཟོ་ནང་ཡོད་དུས་ཀ་ནས་བསམ་ཚུལ་དེ་འདྲ་སྟོན་ཐུབ་རེད་སྟོན་ཐུབ་མ་རེད། དེ་ཚིགས་བཅད་དེ་འགྱུར་བ་འགྲོ་ཡ་ཆེད་དུ་ལ་ང་ཚོ་མ་འོངས་འཚེ་མེད་ཞི་བའི་ཐོག་ནས་ང་ཚོ་ཚིགས་བཅད་ཅིག་དེ་འདྲ་ཅིག་བཀོད་ཐུབ་ཡིན་ན། དེ་རྒྱུན་དུ་གནས་ཐུབ་པ་རེད། དེ་ཐོག་ལ་ཁོང་ལ་དེ་བསམ་ཚུལ་ག་འདྲ་ཅིག་ཡོད་ན། དེ་ང་སྒེར་གྱི་བསམ་ཚུལ་ཡིན། གཏིང་ཟབ་པོ་ཞིག་དེ་སྔོན་ད་ལྟ་ཁོང་ལ་ད་ལྟ་དེ་སྤྱི་ཡོངས་ཁོང་ལ་རེད། ད་མཁན་རིན་པོ་ཆེ་ལ་རེད། ད་ལྟ་ང་ཚོ་སྤྱི་ཡོངས་དེ་ལ་དབུ་མའི་ལམ་ཐོག་ལ་དངོས་གནས་ཀྱི་གསལ་བཤད་ད་སོ་སོའི་སེམས་ནང་ལ་ཅིག་དངོས་གནས་ཁོང་ཐུགས་ཁག་ཅན་ཅིག་མང་པོ་ཅིག་གསུངས་གནང་ཟེར་བ་དེ་སོ་སོ་སྒེར་ངོས་ནས་རེད། ང་ཚོ་སྤྱི་ཡོངས་ཚང་མའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་རེད། ད་ལྟ་ཁྱེད་ཀྱི་དྲི་བ་དང་པོ་དེ་དམངས་གཙོ་སྤྱི་ཚོགས་ཤིག་ཙམ་པ་ལ་ད་ལྟའི་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་མ་གཏན་འབེབས་བྱེད་དུས་བྱུང་རིམ་དེ་སྐྱབས་མགོན་རིན་པོ་ཆེའི་གྲོས་འགོ་བཏོན་པ་ནས་དགོངས་གཞི་དེ་སྤྱི་ཚོགས་ནང་ཡོངས་གྲགས་ཁྱབ་བསྒྲགས་གནང་བའི་རྗེས་ལ་ནི་ང་ཚོ་ཆབ་སྲིད་ཀྱི་ངོ་བོ་དང་། སྒྲིག་འཛུགས་ཀྱི་དམངས་གཙོ་གི་འཕེལ་རིམ་དང་བརྒྱུད་རིམ་གྱི་ཐག་གཅོད་ཀྱི་བརྒྱུད་རིམ་ནང་ནས་ང་ཚོ་ད་དེ་མང་མོས་འོས་བསྡུ་དེ་དེ་འདྲ་གི་འཕེལ་རིམ་གྱི་ཐོག་ནས་འགྲོ་ཞིང་ཨ་ནི་ང་ཚོ་སྒྲིག་འཛུགས་དེ་གི་རྒྱ་ནག་ལ་འཛིན་པའི་བོད་རྒྱ་དཀའ་ངལ་སེལ་ཡག་གི་ཐབས་ལམ་ཡག་ཤོས་དེ་འདུག་སེ་བྱུང་བ་རེད། དེ་ལ་མི་མང་གི་བརྒྱ་ཆ་64་ལྷག་རྒྱབ་སྐྱོར་ཡོད་པ་དང་། བོད་རྒྱལ་ཁབ་ཀྱི་National Representation་ཟེར་ཏེ་རྒྱལ་ཁབ་ཀྱི་མི་རིགས་དེ་གི་ངོ་ཚབ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་སྔ་རྗེས་གཅིག་རྗེས་གཉིས་མཐུད་ཐོག་ནས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་པ་ཡོད་དུས་ཙམ་པ་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ད་གིན་ཁྱེད་རང་གི་དྲི་བ་ནང་ནས་མི་མང་བརྒྱ་ཆ་100་ཐམ་པའམ་ཡང་ན་བརྒྱ་ཆ་95་ལྷག་གི་མོས་མཐུན་དང་རྒྱབ་སྐྱོར་ཡོད་པ་དེ་དེ་གི་མཚོན་གྱི་རེད། དེ་ཞུ་འདོད་བྱུང་སོང་བ། དེ་འདྲ་སོང་ཙང་ད་ཡང་སྤྱི་ཚོགས་ནང་ཚང་མ་ལ་རང་བཙན་གྱི་བཀའ་མོལ་གསུང་ཆོག་གི་མ་རེད། དེ་གསུངས་པ་ཡིན་ན་དབུ་མ་ལམ་ལ་ངོ་རྒོལ་བྱེད་ངེས་རེད། སྐུ་མདུན་བཀའ་སྒྲུབ་ཀྱི་མ་རེད་ཟེར་ཏེ་བཀའ་མོལ་དུ་གལ་སྲིད་ཡོང་བ་ཡིན་ན་ཡོང་གི་འདུག་ཞུ་གི་མེད། ཡིན་ན་དེ་འདྲའི་བྱུང་བ་ཡིན་ན་དེ་ང་ཚོ་ནོར་གི་ཡོད་རེད། དེ་ཡིན་དམངས་གཙོའི་ནང་ལ་ག་རེ་དགོས་ཀྱི་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ནང་ན་ནང་པ་ཡིན་ཟེར་མཁན་ཚོ་ནང་ནས་གྲུབ་མཐའ་སྨྲ་བ་བཞི་ཁས་ལེན་གྱི་ཡོད་པ། ཚང་མ་གི་ངེས་འབྱུང་བྱང་སེམས་ཡང་དག་ལྟ་བ་གི་འདི་གི་རྣམ་གཞག་དེ་ཁས་ལེན་གྱི་ཡོད། འཇིག་རྟེན་འཁོར་བ་དང་སྙིང་པོ་མེད་པ་སྡུག་བསྔལ་རང་བཞིན་དེ་གི་རྒྱུ་ད་ངས་ཁྱེད་རང་གོ་རྒྱུ་དེ་ནི་དེ་འདྲ་ཞུས་ན་ལམ་པོ་ཡོང་གི་མི་ཤེས། ལས་ཉོན་གྱི་དབང་གིས་མ་རིག་པའི་དབང་གིས་ཉོན་མོངས་84000་འདུག་སེ་བྱུང་བ་དེ་གི་མཇུག་འབྲས་སྡུག་བསྔལ་རང་བཞིན་ཡིན་པ་དེ་ཤེས་ཀྱི་རེད། འོ་དེ་འདྲ་སོང་དེ་གྲུབ་མཐའ་སྨྲ་བ་བཞི་པོ་ཁས་ལེན་གྱི་རེད། ཡིན་ནའང་དེ་གི་ལམ་གྱི་རྣམ་གཞག་ཐབས་དང་ཤེས་རབ། ཐོབ་བྱ་སྐུ་བཞི་སྐུ་གཉིས་ཀྱི་སངས་རྒྱས་གོ་འཕང་གྲུབ་མཐའ་བཞི་པོ་ཁས་ལེན་གྱི་རེད། དེ་དང་གཅིག་མཚུངས་བོད་ཀྱི་མི་རིགས་ཀྱི་རྩ་དོན་ལ་འཐབ་རྩོད་བྱེད་དུས་ཙམ་པར་ཐོབ་བྱ་དེ་ག་རེད། སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཞིག་གནང་། བོད་མི་ས་ཡ་7་ཡོད་ན་རེད། 8་ཡོད་ན་རེད། 6་ཡོད་ན་རེད། བོད་མི་ས་ཡ་6་ཟེར་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྐབས་ནས་གསུང་ཡག་གི་བཀའ་མོལ་གོ་སྒྲོ་ཅིག་རེད་ད། བཀའ་མོལ་རྙིང་པ་ཅིག་རེད། དེར་སང་ཞིབ་འཇུག་བྱས་ཡོང་ན་བོད་མི་ས་ཡ་9་མ་ཟིན་ཞིག་འདུག་བ། བོད་མི་ས་ཡ་108,900་ཞིག་འདུག་ད་ལྟ་རྒྱ་མི་གི། རྒྱ་མི་གི་ད་ལྟ་གྲངས་ཉུང་མི་རིགས་56་ཟིག་ཡོད་རེད། དེ་ནང་གི་གྲངས་ཉུང་མི་རིགས་མང་ཤོས་བོད་པ་རེད། དེ་ག་དེ་བརྩིས་ན་ད་ལྟ་བོད་པའི་གྲངས་ཀ་འཕར་གི་རེད། དེ་འདྲ་སོང་ཙང་། ང་ཚོ་ག་རེ་རྩོད་དགོས་ཡོད་ན་བོད་མི་རིགས་ཀྱི་བདེ་སྐྱིད་རྩོད་དགོས། བོད་མི་རིགས་ཀྱི་རང་དབང་རྩོད་དགོས། བོད་མི་རིགས་ཀྱི་རང་ས་རང་གིས་སྐྱོང་ཡ། རང་གི་བསམ་བློ་རང་དབང་། ཆོས་དད་རང་དབང་། སོ་སོ་ལུང་པ་སོ་སོ་གི་བདག་པོ་རྒྱག་ཡ་གི་ཐོབ་ཐང་སོགས་ལ་རང་སྐྱོང་ཟེར་ནི་ཁྲིམས་ཀྱི་སྐད་ཆ་རེད། ཁྲིམས་ཀྱི་ཚིག་ཟེར། རང་སྲིད་རང་སྐྱོང་། དོན་དམ་པའི་རང་སྐྱོང་། རང་སྐྱོང་མཚན་ཉིད་པ་ཟེར་ཏེ་ཁོ་ཆབ་སྲིད་ཚན་རིག་གི་བརྡ་ཆད་རེད་མ་གཏོགས། དངོས་གནས་བྱས་ན་ཁ་སྐད་བཟོ་བཤད་ཡིན་ན་སོ་སོ་ལུང་པ་སོ་སོ་གི་བདག་པོ་རྒྱག་ཡ། སོ་སོ་ལུང་པ་ལ་ལས་ཀ་ག་རེ་བྱས་སོ་སོ་ཐག་གཅོད་བྱེད་ཡ་གི་དབང་ཆ་རེད། འོ་དེ་སོ་སོ་རང་བྱེད་ཐུབ་ཡ་དེ་གི་ང་ཚོ་ཐོབ་ཐང་དང་རང་དབང་དེ་བཟོ་དགོས་པ། དེ་འདྲ་སོང་ཙང་དེ་འདྲ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་14་པ་གི་མཛད་པ་དེ་ང་ནི་མིག་ཆུ་ཤོར་ཡ་དགའ་ནས་ད་སེམས་པ་སྐྱིད་ལ་དགའ་ནས་མིག་ཆུ་ཤོར་ཡ། མདོ་དབུས་ཁམས་གསུམ་བོད་པ་བླ་ཆེན་མི་འདི་གང་ག་ལག་པ་ནང་གི་གཟི་གི་ནང་བཞིན་རེད། རྡོག་རྩ་གཅིག་སྒྲིལ་ང་ཚོ་ལོ་རྒྱུས་ཉེ་རབས་ལོ་རྒྱུས་ལ་བྱུང་མ་མྱོང་ཞིག་ད། དེ་འདྲ་ཁྲིམས་དེ་ཁྲིམས་བཟང་ང་རང་ཚོ་དཔེ་ཡག་པོ་ཞིག་ཆགས་འདུག་ང་ད་ལྟ་མགོ་ལོག་འཇིགས་མེད་དགའ་མོ་སོང་ཨ་མདོ་སྐད་ར་རྒྱབ་རེད་ད། ཁྱེད་རང་ཚོ་ཀ་ཀ་གཟབ་གཟབ་ཟེར་ཉན་གི་འདུག་ག་རེ་ཁོ་གང་མང་དགའ་མོ་གོ་གདངས་ལ་ཚིག་གཅིག་མ་བྱུང་རེད། ཚང་མ་མི་རིགས་གཅིག་ང་ཚོ་དམིགས་བསལ་སངས་རྒྱས་བསྟན་པ་རིན་པོ་ཆེ་ཡོད་པའི་འཛིན་སྐྱོང་དར་གསུམ་ཡོད་པའི་དོན་ཆོས་ལྡན་བོད་རྒྱལ་ཁབ་ལ་རང་དབང་བསྐྱར་གསོ་ཡོང་ཡ། རང་བཙན་འདོད་མཁན་ཚོ་ལ་ཕན་ཐོགས་ཡོད། དབུ་མའི་ལམ་ལ་ཕན་ཐོགས་ཡོད། དེ་འདྲ་སོང་ཙང་དེ་ཐོག་ལ་ངས་ཕན་ཚུན་འདི་ཕན་ཚུན་ཕན་ཆད་ཕན་ག་ས་གནོད་བྱ་གནོད་བྱེད་མ་རེད། ད་གཅིག་དང་གཅིག་གྲོགས་རེད། དེ་ཡིན་དུས་ལ་ངའི་ངོས་ནས་འགལ་ཟླ་གི་རྣམ་པ་ལ་གཟིགས་ཡ་མི་འདུག་བསམ་གྱི་འདུག་ཨ་ནི་དྲི་བ་གཉིས་པ་དེ་ངས་ག་རེ་འདུག་དྲི་བ་གཉིས་པ་དེ་རང་གི་ད། མི་མང་ལམ་ལུགས་དེ་ཡང་ཁོ་བདེ་བོ་ཅིག་རེད། ཧྥ་རན་སི་ལ་ང་ཧྥ་རན་སི་ལ་བསྡད་ཀྱི་ཡོད་རེད་པ། ད་ལྟ་དེ་ངས་ཧྥ་རན་སི་ལོ་རྒྱུས་དེ་ཙམ་སྦྱངས་ཡོད། མཐོ་རིམ་སློབ་གྲྭ་ཁྲིམས་སྦྱངས་དུས་ཡང་ལོ་རྒྱུས་སྦྱངས་ཡོད། ཧྥ་རན་སི་ལ་1940་ཐམ་པ་ལ་འཇར་མ་ནི་ཧི་ཊི་ལར་གྱིས་བཙན་འཛུལ་བྱས་རེད་པ། ཤང་གི་བག་སྐྱིད་བཟང་ཟེར་ནས་ང་རང་ཚོ་གི་མི་མང་ལམ་ལུགས་དེ་གཅིག་པ་གཅིག་རྐྱང་ཏན་ཏན་ལ་ཡོད། དེ་འདྲ་སོང་ཙང་ངས་འདི་ཡུལ་དགོས་ཡ་དང་རྒྱུ་རྒྱབ་ལས་ཐུབ་ཀྱི་མེད། དེ་མི་མང་གི་སེམས་ཤུགས་སྤར་ཡ་དང་མི་མང་གི་རྒྱལ་ཁབ་ཀྱི་མི་རིགས་ཀྱི་བོད་མི་གི་འདུ་ཤེས་ཡོད་མཁན་གང་ག་གཅིག་གྱུར་ཡིན་པ་དང་། ཁོ་སྡུག་བསྔལ་མྱོང་ཡ་དང་དཀའ་ངལ་འཕྲད་མེད་པའི་གཅིག་གཅིག་སེམས་ཤུགས་སྤར་ཡ། མ་འོངས་པ་ཕུགས་བསམ་གཏོང་ཡ་གི་གླུ་ཅིག་རེད་མ་གཏོགས་ཁོ་ང་རང་ཚོའི་ཆབ་སྲིད་ཀྱི་ལས་རིམ་ཅིག་མ་རེད། དེ་འདྲ་སོང་ཙང་དེ་ཚོ་མེད་པ་བཟོ་དགོས་རེད་ཟེར་མཁན་མཐོང་གི་མེད་པ། ཡང་ངས་འོས་ཤོག་རག་ཡ་ཆ་དེ་ང་ད་དེ་མེད་པ་བཟོ་གི་ཡིན་ཟེར་ན་ངས་ཆབ་སྲིད་ཀྱི་མཐོང་གི་མི་འདུག་པ། ད་དེ་འོས་ཤོག་མ་རག་ན་མ་རག་མ་ཐུབ་ར། དེ་འདྲ་རེད། ད་ག་ཡིན་ཐུགས་རྗེ་ཆེ། ཨོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་འདི་དེ་ང་དེ་ཆུ་ཚོད་དེ་བི་ཊེག་ཚོགས་པ་ལ་བཅར་ཡིན་པ་དེ་ལ་འདི་དེ་མཁན་རིན་པོ་ཆེར་བཀའ་འདྲི་ཞུ། འདི་དེ་ཉེ་ཆར་འདི་ཨ་རི་ལ་ཡ་ད་དེ་ནང་པའི་གི་དགེ་སློང་གི་འདི་དབུ་ཁྲིད་བྱས་འདི་ལས་འགུལ་སྤེལ་ལ་དེ་མཁན་རིན་པོ་ཆེ་དེ་ང་བྱུང་ཡིན་ན། དེ་འདྲ་འདྲ་པོ་བྱས་ན་ང་རང་ཚོ་ད་མཁན་རིན་པོ་ཆེ་དབུ་ཁྲིད་པའི་དགེ་འདུན་པ་རྣམ་པ་རེད། དེ་རུབ་དང་འདྲ་གནང་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་གཅིག་ནི་ང་ཚོ་ནི་བོད་བརྒྱུད་ནང་པ་རེད། འདི་ལྟར་ཡ་མཚན་སྙན་གྲགས་ཡོང་ཡ་དང་སླར་གསོ་ཡོང་ཡ་དང་དེ་ག་ནང་བཞིན་ང་རང་ཚོ་ད་སངས་རྒྱས་རང་ཚོ་ཞིག་དང་ཡང་ཆོས་མང་པོ་ཅིག་མ་ཟད་གྲོས་ཚོགས་ནང་རེད། དེ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། གསལ་བཤད་མང་པོ་ཞིག་འདུག་བ། དགེ་འདུན་པ་ལ་དེ་ཚོ་ལ་ཡ་སྐད་ཆ་སླར་གསོ་ཡོང་ཡ་དང་འདི་ལྟར་ལ་ཡ་ཐུགས་ཕན་གསོས་རེད་བསམ་གྱི་འདུག་རེད། ད་ཡང་ང་རྣམས་ཚོས་འདི་དགོངས་པ་བཞེས་ཡ་གི་འདི་འདྲ་གི་དགོངས་ཚུལ་འདི་ཡིན་ན་འདྲ་ཡིན་ན་འདུག་ད་འདི་དེ་རྣམས་སུ་དང་འགྲོ་བ་མ་འོངས་པ་ཡིན་ཚེ་གཅིག་ག་ཤ་འདི་འཆི་བ་འདི་ལྟ་བུ་ལས་འགུལ་འདི་སྤེལ་ཐུབ་པ་ཡིན་ན་ང་རང་ཚོ་ཡ་གཅིག་ང་ཚོ་བོད་ཀྱི་འཐབ་རྩོད་ནང་ལ་འདི་པ་བསྟན་ཐུབ་པ་རེད། ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་མཚན་ཤེས་རེད། ཡ་མཚན་རེད་སྙན་གྲགས་ཡོང་ཡ་དང་ནི་དགེ་འདུན་པ་ཚོས་དེ་ག་ས་བཀྲ་མ་ཤིས་པ་བྱས་དེ་ཚོ་ལ་ཡ་བལྟས་ཚེ་ཡ་ང་རང་ཚོ་དགེ་འདུན་བྱིངས་དེ་ཚོ་ཡག་པོ་ཡོད་པ་དེ་རྣམ་འགྱུར་བསྟན་ཐུབ་པ། འོ་འདི་ལྟར་དགོངས་པ་ཡག་འདྲ་ཡིན་ན། ཨ་ནི་དྲི་བ་དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རེད། ད་དངོས་གནས་དྲང་གནས་དེ་ཚོ་ང་ཚོ་གི་མིག་དཔེ་ལྟ་དགོས་ཡ། ཧ་སང་ཡ་ཅིག་རེད། ངས་ནམ་རྒྱུན་རྟག་པར་རེ་ཞུ་བསྡད་ཀྱི་ཡིན་ད། ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ཅིག་དང་བླ་ན་མེད་པའི་རིག་གཞུང་ཅིག་ཡོད་དུས་ཙམ་པ་ལ་ང་ཚོ་དུས་དང་རྣམ་པ་ཀུན་ཏུ་ལས་འགུལ་ག་རེ་སྤེལ་བ་ཡིན་ན། སོ་སོ་ལ་ཡོད་པའི་གི་མ་རྩ་བེད་སྤྱོད་བཏང་བའི་ཐོག་ནས་ང་ཚོ་གི་ མིག་དཔེ་གཏོང་དགོས་རེད་དྲན་ཁོ་རེད། དེ་ན་ད་མིག་དཔེ་གཏོང་ཡ་ད་ལྟ་དེ་ཁོ་ཚོ་དེ་ཚད་གཞི་གཅིག་རེད། ཁོ་ཚོ་གི་སྤྱིར་བཏང་ང་ཚོ་ནམ་རྒྱུན་ཆབ་སྲིད་ཀྱི་ལས་འགུལ་ཟེར་ན་འདྲ་ལས་འགུལ་སྤེལ་དུས་ཙམ་པ་ལ། དུས་དང་སྐབས་དང་བསྟུན་ནས་བྱེད་ཐུབ་ན་གྲུབ་འབྲས་མང་པོ་ཐོན་ཡ་ཡོད་དོ། ཁོ་ཚོ་བྱས་ནས་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་འགྲོ་རེད། ད་དངོས་གནས་བྱས་ནས་ཅིག་ག་ཚོད་དགོས་རེད། འཛམ་གླིང་ཞི་བདེའི་ཆེད་དུ་དེ་གོམ་བགྲོད་ཅིག་འགྲོ་རེད། དེ་ནས་ད་སྐད་གྲགས་འགྲོ་སྟངས་དེ་ཧང་སང་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་གྲྭ་པ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། ཚང་མ་ལོག་གི་ང་ཚོ་ལ་ཡོད་པའི་བླ་ན་མེད་པའི་དབུ་ཁྲིད་དེ་དང་བླ་ན་མེད་པའི་རིག་གཞུང་དེ་བེད་སྤྱོད་བཏང་བའི་ཐོག་ནས། འཛམ་བུ་གླིང་འདིའི་ཐོག་ལ་ད་སྔ་བར་དུ་སྤེལ་མ་མྱོང་བའི་ལས་འགུལ་མང་པོ་སྤེལ་ཡོད་ཀྱི་རེད་དྲན་གྱི་འདུག་ང་ལ་བསམ་བློ་མང་པོ་བཏང་མྱོང་། མང་པོ་ཞིག་ང་ཡིན་ན་བློ་ཁོག་ཞེ་དྲག་མེད་དུས་ཙམ་པ་ལ་དེ་འདྲའི་ལས་འགུལ་དེ་འདྲའི་ཞིག་སྤེལ་ཐུབ་ང་རེ་སྤྱི་ལོ་ལ་དེ་ནས་ཅིག་རི་ཀོན་དགོན་པ་ནས་ཇི་ནི་ཝ་བར་དུ་ལ་གོམ་བགྲོད་བརྒྱབ་ནས་ཨ་ནི་དེ་འདྲའི་བྱེད་དགོས་ཡ་རེད་བ། ད་ཡང་མིན་ན་ཅིག་ཨ་ཙི་གོ་རེ་ས་གནས་ཞེ་དྲག་པ་ཅིག་ནས་རྡ་རམ་ས་བར་དུ་དེང་སང་ཁ་ཤས་འགྲོ་འདུག་ག་དེ་འདྲའི་བསམ་བློ་མང་པོ་བཏང་མྱོང་། ཡིན་ནའི་ད་ཁོ་ག་ཚོད་རེད། དེ་འདྲའི་བྱེད་ཐུབ་ཀྱི་མི་དེ་ལ་བློ་ཁོག་ཆེན་པོ་ཅིག་དང་ག་ཚོད་རེད། ད་བློ་བཏང་ཆེན་པོ་ཞིག་ཐུབ་ཀྱི་ཅིག་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་མ་འོངས་པ་ག་རེ་བྱེད་ཐུབ་ཀྱི་ཡོད་ན་ཞེ་དྲག་ཧ་གོ་གི་མི་འདུག་དེ་ནི་དེ་དངོས་གནས་དགོས་ཡག་དེ་གལ་ཆེན་པོ་རེད། ལྷག་པར་དུ་ཡང་། ང་ཚོ་དེ་གཉན་འཕྲང་འདི་འདྲའི་ཅིག་གི་ཡོད་པའི་གནས་སྐབས་ལ་སོ་སོ་ལ་ཡོད་པའི་རིག་གཞུང་གི་ཕལ་ཆེར་ནམ་རྒྱུན་ལས་འགུལ་སྤེལ་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ཀྱི་མི་རིགས་གཞན་པ་དང་གཞན་པའི་གི་བེད་སྤྱོད་བཏང་སྟངས་འོ་ཙི་མི་དང་གང་ག་ཤེས་ཡོང་ཞིག་ང་ཚོ་ནང་དཔེར་ན་ཅིག་རྒྱ་མིའི་དར་ཆ་མེ་བཏང་ཡ་ལ་རྡོག་རྫིས་བཏང་ཡ་ལ་རྒྱ་མི་མང་པོ་མེ་སྲེག་བཏང་ཡ་ལ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡོད་རེད། འཛམ་བུ་གླིང་མི་གཞན་དག་བྱེད་ཀྱི་ཡོད་རེད། ང་ཚོ་ཁོ་ཚོ་བྱེད་ཡ་དེ་སྡུག་རེད་ཟེར་ན་ཁོ་ཚོ་ལ་རྒྱབ་སྐྱོར་རེ་རེ་ཡོད་རེད། ཡིན་ནའང་ང་ཚོ་ག་རེ་བྱེད་པ་ཡིན་ན། སོ་སོ་ལ་ཡོད་བསྡད་པའི་གི་རིག་གཞུང་དང་དབུ་ཁྲིད་དེ་གི་ལམ་སྟངས་དང་ཨ་འདྲ་བ་རེད། བོད་ནང་གི་བོད་མི་150་ལྷག་ཙམ་གིས་སོ་སོའི་མི་ལུས་རང་ལུས་མེ་སྲེག་བཏང་རེད། དེ་ནི་ཡིན་ན་ཡང་གཞན་ལ་འཚེ་བ་ཟེར་ཅུང་ཟད་མེད་པ་བྱེད་བསྡད་པ་དེ་གཟི་བརྗིད་རེད། ཁོ་ཚོ་གིས་དེ་ལམ་སྟོན་མཛད་དགོས་དུས་རྒྱལ་བ་རིན་པོ་ཆེ་ཤེས་དངོས་སུ་བྱས་ནས་ལམ་སྟོན་དེ་འདྲ་ཞུ་ས་རག་ཡོད་མ་དེ་ནི་ཡིན་ན་ཡང་གལ་སྲིད་ཁོ་ཚོ་གི་ལམ་ཁ་ནོར་འཁྲུལ་ཅིག་ཕྱིན་པ་ཡིན་ན། བོད་མི་རིགས་ཀྱི་འཐབ་རྩོད་ལ་ག་འདྲ་ཆགས་ཡོད་མེད་དེ་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་འཛམ་བུ་གླིང་འདིའི་ཐོག་ལ་སྐྱོང་བཞག་ཡོད་པའི་མཛད་རྗེས་དེ་ཚོ་ལ་ཞབས་ནས་མར་འཐེན་ཡག་གི་ཉེན་ཁ་ཡོད་པ་དེ་ཁོ་ཚོ་ཧ་གོ་ནས་ཁོ་ཚོ་གིས་དེ་ཚོའི་ཐོག་ལ་དམ་འཛིན་བྱེད་ཀྱི་ཡོད་རེད་དྲན་འདུག་དེ་ཡིན་དུས་ཙམ་པ་ལ་དེ་རྒན་གྱིས་ད་ལྟ་གསུངས་པ་དེ་རེད། ངས་ནི་མ་འོངས་པ་ལ་ད་ཅིག་ཆབ་སྲིད་ཀྱི་ལས་འགུལ་དེ་ག་རེ་སྤེལ་དགོས་ཡོད་རེད་ན། དེ་ལྟར་རྣམ་པ་ཀུན་ཏུ་ལ། སོ་སོ་གི་གནས་བབ་དང་མ་བརྗེད་པའི་ཐོག་ནས་སོ་སོ་ལ་ཡོད་པའི་གི་ད་ཁྱད་ཆོས་ཟེར་ན་ཡོན་ཏན་ཟེར་ན་ག་རེ་ཡིན་ན་བེད་སྤྱོད་བཏང་ཐུབ་པའི་སྒོ་ནས་དམིགས་བསལ་དེ་འདྲ་སྤེལ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་དྲན་གི། ད་ང་རང་ག་རེ་བྱེད་དགོས་དེ་མ་འོངས་པ་བསམ་བློ་བཏང་ཡ་ཡིན་ན་ད་ལྟ་ལབ་ཐུབ་པ་ཞིག་མ་རེད། མཐའ་མའི་དྲི་བ་འདི་ཡིན། རྣམ་པ་ལེགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངའི་དྲི་བ་གཅིག་རྒྱུན་མཐུད་ལགས། ད་ལྟ་རྒྱུན་མཐུད་བདུད་རྒྱ་མཚོ་ལགས་རེད། ད་ལྟ་ང་ཚོ་དབུ་མའི་ལམ་གྱི་ཚོགས་འདུའི་བགྲོ་གླེང་དེ་ལ་ཨ་ནི་སྒྲོམ་གཞི་དེ་དབུ་མའི་ལམ་གྱི་སྒྲོམ་གཞི་དེ་ཧ་སོང་ཡ་ད་ཚང་མ་ལམ་སྟོན་བཀའ་སློབ་ཧ་ཅང་ཟབ་ཞིང་རྒྱས་པ་དངོས་གནས་སེམས་ལ་བབས་པ་དཔེ་མི་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་གྱི་འདི་ལ་ད་ང་ཚོ་གཞོན་སྐྱེས་མང་པོ་བྲིས་པ་ནི་དངོས་གནས་ཕན་ཐོགས་ཡོད་ས་རེད་བསམ་པ་འདྲ་ཅིག་ང་སེམས་ལ་ག་དུས་ནས་བྱུང་བ་ཡོད། ད་ངས་ད་ལྟ་རྒན་ལགས་དྲི་བ་ག་རེ་ཡིན་ཟེར་ན། ད་ལྟ་ངས་ག་འདྲ་ཡིན་ཞུ་མེད་བོད་རིགས་སྒྲོམ་གཞི་དེ་ཧ་གོ་མེད། སྤྱི་འཐུས་གྲོས་ཚོགས་ནང་དུ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་རང་བཙན་དུ་དབུ་མ་ཟེར་འདུག་ད་ལྟ་ང་ཚོ་བཙན་བྱོལ་ཡོང་བའི་སྒྲིག་འཛུགས་དེ་ལངས་ཕྱོགས་དབུ་མའི་ལམ་རེད་བ་ལ། ད་དབུ་མའི་ལམ་ཡིན་དུས་ཟེར་ལྟ་ན་ད་དཔེ་དབུ་མའི་ལམ་དེ་གི་དེང་སང་སྤྱི་ཚོགས་ལ་ཅིག་གོ་བ་ལོག་པ་འདྲ་མི་འདྲ་བླུགས་བྱས་ནས་དབུ་མའི་ལམ་གྱི་ནུས་པ་ཡོད་མ་རེད། དབུ་མའི་ལམ་ལ་ཡིད་ཆེས་བྱེད་ཡོད་མ་རེད། ང་ཚོ་གྲོས་ཚོགས་ནས་འགྱུར་བ་གཏང་དགོས་ཟེར་ལག་པ་འགྲོ་བ་ཅོག་ལངས་སོང་། གྲོས་ཚོགས་ནང་ནས་དེ་ཁ་བསྒྱུར་ཐུབ་ཡོད་ན་ཡོད་ན་མེད་ན་ཟེར། གལ་སྲིད་ད་གིན་ངོ་གོང་ནས་ཞུ་བ་ནང་བཞིན་གྱི་ནི་མི་མང་ཐོག་ནས་ཤེས་ཆོག་ནི་84%ཅིག་གིས་ད་ང་ཚོ་དབུ་མའི་ལམ་རྒྱབ་སྐྱོར་ཡོད་དུ་ཡོད་བཞིན་པ་རེད་བ། དགོས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་མཁན་ཅིག་ཡིན་ན། ད་ང་ཚོ་དེང་སང་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གསུངས་ཡོད་ཀྱི་དབུ་མའི་ལམ་དེ་ནུས་པ་མི་འདུག་དེ་ལ་དད་པ་མེད་ཡིད་ཆེས་མེད་ཟེར་མཁན་སླེབས་ཡོང་དུས་དེ་དང་དེ་འདྲ་བའི་གཞོན་སྐྱེས་ཀྱི་ཀླད་པ་ནང་ལ་ཅིག་འགྲེལ་བ་ལོག་བཤད་རྒྱག་བྱས་ནས་ནི་ད་དབུ་མའི་ལམ་ཕན་ཐོགས་མེད་ལུགས་ནུས་པ་མེད་ལུགས་དམ་ཚིག་གཞོན་སྐྱེས་ཀྱི་ཀླད་པ་ལ་བླུགས་ཡོང་ཟེར་ད་ལ། དེང་སང་ང་ཚོ་ཕ་མ་དང་ཡོད་དེ་གི་ཕྲུ་གུ་བུ་ཆུང་ནང་ལ་ནི་ཕ་མ་ཐོག་ནས་ཕར་ཕྲུ་གུ་ནང་ལ་སློབ་གསོ་ལ་ག་འདྲ་ཅིག་སྤྲད་ཐུབ་ཡོད་ན་ཟེར། དེ་གྲུབ་པ་ཡིན་སྐུ་ངོ་ལགས་ལ། ཨ་ནི་ད་ལྟ་དེ་དེ་དུ་ལྟ་བསྡུ་བྱས་ནས་དེ་རིང་ང་ཚོ་དབུ་མ་ལམ་ལས་འགུལ་ཁོངས་ད་སུ་སུ་གཉིས་ཡོད། ང་ཚོ་རྒྱུན་ལས་མི་ཉུང་ཉུང་རེད། མི་ད་ཚོགས་གཙོ་ཚོགས་གཞོན་གཙོས་པའི་ང་ཚོ་རྒྱུན་ལས་མི་ལྔ་དྲུག་བདུན་བརྒྱད་དེ་ལ་མ་གཏོགས་ཡོད་མ་རེད། འདི་རུ་ཡོད་མཁན་གྱི་ཕེབས་བསྡད་མཁན་རྣམ་པ་ཚང་མ་མང་ཆེ་བ་ཕ་མ་རེད། ཕ་མ་དང་འབྲེལ་བ་ཡོད་པ་ཡིན་ཙང་འདི་ནང་ལ་གང་ཐུབ་ཐུབ་ཀྱི་གཞོན་སྐྱེས་དེ་ནང་ལུང་པ་འདི་རིགས་སྐད་ཡིག་སློབ་ཚན་ཚང་མ་ཕུན་སུམ་ཚོགས་པ་ཤེས་བསྡད་མཁན་མཉམ་ཞུགས་བྱེད་ཐུབ་མཁན་ཕར་ཚུར་ཐབས་ཤེས་བྱེད་ཐུབ་པ་ཡོད་པ་ཡིན་ན་རྒྱབ་སྐྱོར་དང་འབྲེལ་བའི་ཐོག་ནས་རྒྱུན་ལས་ནང་ལ་ཡང་མཉམ་ཞུགས་བྱེད་ཐུབ་མཁན་ཡག་པ་འདུག་དེ་ཞུ་འདོད་བྱུང་། ཐུགས་རྗེ་ཆེ། ལགས་སོ། ད་ལྟ་འདིའི་སྐོར་ལ་དཔལ་ལྡན་སྲིད་སྐྱོང་རེད། དབུ་མའི་ལམ་ཐོག་མ་གཏན་འབེབས་བཀའ་དྲིན་བསྐྱངས་གནང་བའི་མང་ཚོགས་ལ་བཀའ་སློབ་གནང་སྟེ་སྐུ་ངོ་གིས་གང་ལ་གང་འཚམ་ཞིག་གསུང་གི་འདུག་དེ་ནི་ང་རང་ཚོ་ལྟ་བས་ན་ངའི་དབུ་མའི་ལམ་གྱི་སྲིད་བྱུས་ལ་ང་རང་གི་ད་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས་དཔེ་ཆ་མང་པོ་ཀློག་རྒྱལ་བ་ཡིད་བཞིན་ནོར་བུ་གི་སེམས་ཅན་དོན་དྲན་གྱི་གསུང་ཕྲ་མང་ཆེ་བ་ངས་དབྱིན་ཇི་ནང་ཀློག་མྱོང་། བོད་ཡིག་ལ་རབ་དང་རིམ་པ་ཀློག་མྱོང་། སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དེ་དང་འབྲེལ་བ་ཡོད་པའི་བཀའ་སློབ་སྒྲ་ནང་ཡོད་རྒྱུ་ཡིག་ཐོག་ཡོད་རྒྱུ་མང་པོ་ཞིག་ཞིབ་བཤེར་བྱས། ཨ་ནི་དམིགས་བསལ་སྐུ་ཚབ་ཚོ་ཕར་ཚུར་ཕེབས་སུ་འགྲོ་འོང་ཐེངས་མ་རེ་རེ་གི་རྒྱ་ནག་གཞུང་གི་རྣམ་འགྱུར་བཀའ་མོལ་ག་རེ་དང་ང་ཚོ་ངོས་ནས་ཕར་ག་རེ་གནང་གི་ཡོད་མེད་ཆ་ཚང་འདུག་སེ་འདས་པའི་ལོ་30་མ་ཟིན་ཙམ་གྱི་སོ་སོ་གི་ཞིབ་འཇུག་བྱས་པའི་ཕྱོགས་བསྡོམས་འདྲ་པོ་བྱས་ནས་དེ་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་ཞུགས། དབུ་མའི་ལམ་གྱི་སྲིད་བྱུས་དེ་གི་སྒང་ལ་ང་ཚོ་ཕྱིན་པ་ཡིན་ན་ང་ཚོ་ལ་མི་རིགས་འདི་ལ་མདུན་ལམ་ཞིག་འདུག་རེ་བ་ཞིག་འདུག་དཀའ་ངལ་སངས་ཡག་གི་ཨ་ནི་ཐབས་ལམ་ཞིག་དང་། དེ་ག་དབྱིན་ཇིའི་སྐད་མ་ལབ་ན་དེ་གི་ཁོངས་སུ་རོ་ཞིག་མཐོང་གི་ཡོད་དུས་ཙམ་པ་ང་དངོས་གནས་གང་ཟག་སྒེར་གྱི་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་ཞུགས་ཡོད་མ་གཏོགས་སྐུ་མདུན་བོད་ཁ་བ་གངས་ཅན་སྤྱན་རས་གཟིགས་མིའི་རྣམ་རོལ་ཡིན་དང་སྐུ་མདུན་གྱི་ཀྲུང་གོ་དོན་དག་ཆབ་སྲིད་ཟེར་ནས་རྩ་བ་ནས་བྱེད་ཀྱི་མེད། གལ་སྲིད་བྱས་པ་ཡིན་ན་དེ་བསྟན་པ་དང་ཆབ་སྲིད་ལ་ཕན་ཐོགས་ཀྱི་རེད་ངས་བསམ་གྱི་མེད། གང་ལ་རྨོངས་དད་བཟོ་འདྲ་ཞིག་རེད་བ། ཁོ་ད་ཁྱོད་དད་པའི་out of your faith ཁྱེད་རང་གི་དད་པའི་གི་རྗེས་སུ་བཟུང་བྱས་ནས་དབུ་མའི་ལམ་ཞབས་ཞུ་བྱེད་པ་དང་སྐུ་མདུན་ལ་དཔེ་ལེགས་ཐབས་ཡང་སྤྲེལ་ལད་བཟོ་འདྲ་ཅིག་འཁྲབ་བྱས་བེའུ་འཁྲབ་བྱས་ནས་ཅིག་དབུ་མའི་ལམ་བྱེད་མཁན་ཟིན་འདྲ་ངས་རྩ་བ་ནས་མི་མང་གི་གནང་ཡོད་མ་རེད། ག་རེ་བྱས་ཟེར་ན་ང་ཚོ་དེ་སྐུ་མདུན་གྱི་60་ཐམ་པ་ནས་མང་གཙོ་གི་ལམ་ཁ་ལ་བསྐྱོད་ཙང་95་ནང་གདམ་བྱ་གདམ་བྱེད་ཀྱི་འོས་གཞི་གི་བརྒྱུད་རིམ་གྱི་བགྲོ་གླེང་སྤྱི་ཚོགས་ནང་ལོ་གཉིས་གསུམ་ཙམ་རིང་ལ་དེ་གི་བགྲོ་གླེང་བཀའ་མོལ་གཏིང་ཟབ་པོ་ཞིག་འགྲོ་ཡོད། དེ་བྱས་ནས་མང་མོས་འོས་བསྡུ་གི་ལས་རིམ་དེ་གཏན་འབེབས་བྱེད་འགོ་བཙུགས་ནས་མང་ཚོགས་ནང་ནས་དགོངས་འཆར་མང་ཆེ་བ་ག་རེ་ཕེབས་ཟེར་ན། ད་དེ་རིང་ང་ཚོ་རིགས་པའི་གཞུང་ལུགས་ཐོག་ནས་བཤད་ན་རེད། ལྟ་གྲུབ་ཀྱི་རྒྱབ་རྟེན་གྱི་ཐོག་ནས་བཤད་ན་མང་པ། ད་ལྟ་འདི་གི་དེབ་དང་འདུག་བ། རིན་པོ་ཆེ་གི་དེབ་ནང་དབྱིན་ཇི་གི་pragmatism ལག་ལེན་གྱི་ཐོག་ན་དངོས་ཡོད་གནས་ཚུལ་གྱི་ཐོག་ན་ཡིན་ན་བོད་པ་གི་མི་འབོར་ནུས་པ་གནས་ཚད་སྐབས་བབ་ཀྱི་གནས་བབ་གང་ཅིའི་ཐོག་ན་བཤད་ས་མ་བྱུང་ན་ཡང་གྱི་རྒྱ་མ་བཞག་ཅིག་ང་ཚོ་གི་སྒྲུབ་ཐུབ་ཡ། བཀའ་མོལ་དུ་གསུངས་པས་ན་ད་ལྟ་མཁན་རིན་པོ་ཆེ་གསུངས་པ་ནི་རྒྱ་མི་གིས་ནི་ཉན་ཐུབ་ཡ་གསན་ཐུབ་ཡ་བདག་པོ་རྒྱག་ཐུབ་ཡ་བྱེད་དུས་ཙམ་པ་ལ་ཕྱོགས་གཉིས་ཀ་ལ་ཕན་མ་གཏོགས་ཁེ་བཟང་མ་གཏོགས་མེད་རྒྱུ་བྱེད་དུས་ཙམ་པ་ལ་འདི་འདྲ་སོང་ཙང་དབུ་མའི་ལམ་ལ་འགྲེལ་བཤད་བྱེད་དུས་ཙམ་པ་ལ་ང་ཚོ་ངོས་ནས་དེ་ལ་སློབ་སྦྱོང་མང་ཙམ་གནང་དགོས་འདུག་དེ་ནི་མི་མ་ར་བབ་ཞིག་ཚང་མ་ལོ་ཚང་མ་གོ་གོ་བདེ་བོ། ད་ལྟ་ང་ཚོ་གོ་བདེ་བོ་ཐོག་ནས་ཁ་བརྡ་གི་བཀའ་མོལ་གི་ནང་བཞིན་ཅི་འགྲུབ་མི་འགྲུབ་ནང་བཞིན་ཐོག་ནས་ཨ་ནི་ད་ལྟ་གི་ལོ་ཆུང་བ་ཟེར་ད་ལྟ་ཁྱེད་ཀྱིས་གསུང་གི་འདུག་བ། ཕྲུ་གུ་ཆུང་བ་ཚོ་ལ་ང་ཚོ་ངོས་ནས་བློ་མ་གཏད་དགོས། ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཉམས་ལེན་བྱེད་མཁན་རེད་བ། ང་ཚོ་ཡ་རབས་དགོས་ཀྱི་ཡོད་རེད། ཡ་བཟང་སྤྱོད་དགོས་ཀྱི་ཡོད་རེད། ཞི་ཞིང་དུལ་བ་དགོས་ཀྱི་ཡོད་རེད། འཇམ་པོ་བྱེད་དགོས་ཀྱི་ཡོད་རེད། མཁས་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ང་ད་གཙང་ཁ་བཏང་བྱས་ད་དབུ་མའི་ལམ་མང་ན་ཚ་ཚ་རེ་བ་ཡོད་མ་རེད། འདུག་མ་ནག་པོ་བསྟན་མེད་ན་མི་ཕྲུ་གུ་ཡིན་ན་སེང་གེ་མ་རེད་བ། དེ་འདྲ་སོང་ཙང་ང་ཚོ་ཐབས་ཤེས་བྱས་ཏེ་ཡུ་གུ་ལྟ་གྲུབ་འདོན་བྱས་ད་གང་ལྟར་རིགས་པའི་གཞུང་ལུགས་རྣམ་གཞག་དེ་གོ་བདེ་པོ་བྱས། ཨ་ནི་ལོ་རྒྱུས་རིང་པོ་རིང་པོ་དེ་འདྲ་མ་བཤད། ཨ་ནི་མ་འོངས་པ་ད་ང་ཚོ་རྒྱ་མི་དང་བོད་པ་ཚོ་བར་དུ་སྐད་ཆ་བཤད་བྱས་དམག་མ་བརྒྱབ་བྱས་ཆོས་སྐུ་སྔགས་གསུམ་གྱི་ལས་ཀ་མ་བྱས་བྱས་འཚེ་མེད་ཞི་བ་ཉམས་ལེན་ཐོག་ནས་རྒྱ་མི་བདེ་བ་འདོད་མཁན་ཡིན་པ། ང་ཚོ་བདེ་བ་འདོད་མཁན་ཡིན་པ། ང་ཚོ་ལ་བདེ་བ་རོ་བདེ་བ་ཐོབ་ཡ་དང་བདེ་བ་ལ་ལོངས་སུ་སྤྱོད་ཡ་ང་ཚོ་ལ་ཐོབ་ཐང་དང་གོ་སྐབས་ཡོད་པ་དང་རྒྱ་མི་དང་གཅིག་མཚུངས་ཡིན་པ། འདྲ་མཉམ་ཡོད་པ་གི་དེ་གི་བཀའ་མོལ་ཞིག་གནང་བྱས་ཨ་ནི་དབུ་མའི་ལམ་ངོ་སྤྲོད་བྱས་པ་ཡིན་ན་དེ་འདྲ་ཡང་ནི་ང་རང་ཚོ་ད་ལྟ་སྤྱི་བའི་ལས་ཀ་བྱེད་མཁན་ཅིག་རེད། དེ་འདྲ་སོང་ཙང་དེ་དབུ་མའི་ལམ་གི་སྲིད་བྱུས་དེའི་སྐོར་ལ་གྲོས་ཚོགས་ནང་མང་པོ་གསུང་ཞུ་མྱོང་། ང་རང་གཞུང་འབྲེལ་གྱི་ཚབ་མཚོན་བསྒྲུབས་ཏེ་དབུ་མའི་གཞུང་གི་འཛིན་པའི་སྲིད་བྱུས་དབུ་མའི་ལམ་སྐོར་ལ་ཧུར་ཐག་འབད་ཐག་བྱས་ད་ལྟ་བར་དུ་ངོ་སྤྲོད་བྱས། དེ་འདྲ་སོང་ཙང་དེ་གཅིག་ད་ལྟ་ཁྱེད་རང་གི་གནད་འགག་ག་རེ་གསུངས་སོང་ན། སྤྱི་འཐུས་ཡིན་གི་ཡིན་གི་རེད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་སྤྱི་མོས་ཀྱི་གཏན་འབེབས་བྱས་པའི་གི་རྒྱ་ནག་གཞུང་ལ་འཛིན་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཨ་ནི་ཟུར་ཟའམ་རེ་བ་མེད་སོ། སྐྱབས་བཅོལ་སོ། དབུ་མའི་ལམ་གྱི་གྲུབ་འབྲས་ཐོན་ན་ཧ་ལམ་ལས་རྒྱུ་འབྲས་རང་གི་མ་རེད་སྐད་ཆ་བཤད་མཁན་དེ་འདྲ་འདུག་བ། དེ་ཇི་ལྟར་གྱི་ཚབས་ཆེན་པོ་རེད། དེ་འདྲ་དཔལ་ལྡན་གནས་ཆུང་ཆོས་རྒྱལ་གྱིས་སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་ཚོགས་ཀྱི་གྲལ་ལ་བསྡད་ཀྱི་བླ་སློབ་ཀྱི་དམ་ཚིག་གཙང་མ་ཡོང་གི་མི་འདུག་གསུངས་ཏེ་དེ་གང་གསུང་གི་ཡོད་པ། འོ་དེ་གསུང་གི་ཡོད་མ་གཏོགས་དེ་ངས་མི་སྐྱ་དང་ཆབ་སྲིད་སྐད་ཆ་མ་རེད་པ། ག་ནས་སྐྱབས་མགོན་རིན་པོ་ཆེ་དང་དབང་ལུང་མན་ངག་གི་ཆོས་འབྲེལ་ཡོད་ངེས་ཀྱི་སློབ་མ་ངོས་ནས་སོ་སོའི་རྩ་བའི་བླ་མ་ལ་སྐུར་འདེབས་སྒྲོ་སྐུར་གྱི་རང་བཞིན་ཡིན་པས། ཨ་ནི་ང་ཚོ་ཏང་གི་དབུ་མའི་ལམ་གྱི་བྱུང་རབས་ནས་80་ཐམ་པ་ནས་སྐུ་ཚབ་ག་ཚོད་ཕེབས་ཐུབ་ཡོད་མེད། 2002་ནས་2090་བར་དུ་རྒྱ་ནག་གཞུང་གྲོས་མོལ་རིམ་པ་ག་ཚོད་ཕེབས་ཐུབ་ཡོད་མ་རེད། རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པའི་ཚོ་ལ་རྡ་རམ་ས་ལ་གཞུང་མཚམས་མཚམས་མ་ངོས་ལེན་མེད་འགྲོ་བཤད་ཀྱི་ཡིན་ན་སྐུ་ཚབ་བཏང་གི་ཡོད་རེད། ཡི་གེ་འབྲི་གི་ཡོད་རེད། པེ་ཅིན་ལ་མང་པོ་འགྲོ་ཚར་རེད། དེ་འདྲ་སོང་ན་རྒྱ་མི་གིས་ཁོ་རང་ཚོ་ང་ཚོ་ལ་ཅིག་རྣམ་འགྱུར་བསྟན་དང་བོད་ཀྱི་དཀའ་ངལ་སེལ་དགོས་ཅིག་ལ་རྒྱ་ནག་གཞུང་གིས་ནི་བསམ་བློ་བཏང་གི་ཡོད། ངས་དེ་ལ་དབུ་མའི་ལམ་གྱི་ཡིག་ཆ་དེ་ཕར་བལྟས་ནས་བཟུང་སྟེ་རྒྱ་ནག་གཞུང་གིས་དེ་ལ་ཁ་ཐུག་ལ་མེད་ལབ་མ་ཤེས། ཁྱེད་རང་ཚོ་བོད་ཆེན་པོ་ཐོབ་ཐང་བཟོ་དགོས་འདུག་རྣམ་པར་རྒྱལ་བའི་རང་ཚོགས་བཟོ་དགོས་འདུག་ཟེར་སྐད་ཆ་ར་བ་རི་བ་ཞིག་བཤད་ནས་བཞག་ཤག་ཡིན་ན་རྩ་བ་ནས་རེ་བ་མེད་པ་བསྟན་ཡོང་བ། འདི་འདྲ་སོང་ཙང་ང་ཚོ་ཏན་ཏན་ནས་སྐད་ཆ་བཤད་ཡག་གི་གཞི་འདུག་ཟེར་རེད། དེ་ང་རང་ཚོ་ནང་ཁོངས་ནས་ངས་ད་ལྟ་ད་གིན་ཁྱེད་རང་གི་དྲི་བ་དེ་བརྒྱུད་སོང་མིན་ན་སྤྱི་འཐུས་ལས་ཐོག་པ་ཞིག་དེ་སྒང་ལ་གྲྭ་ཆས་ཤིག་གོན་བྱས། ཨ་ནི་དབུ་མའི་ལམ་གྱི་གྲུབ་འབྲས་དང་ལམ་ཁ་དེ་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་མང་པོ་བྱུང་བ་དེ་མངོན་སུམ་མིག་གིས་མཐོང་ནས་ང་ཚོ་ཧ་གོ་ཡ་བྱེད་པ། བོད་ནས་གསར་འབྱོར་ཁྲི་ཚོ་མང་པོ་ཞིག་ང་བོད་ནས་ཡོང་ཞུ་ཡིན། དབུ་མའི་སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་སྲིད་བྱུས་ཉམས་ལེན་བྱས་ཙང་ཏེང་ཞའོ་ཕིང་མཉམ་དུ་འབྲེལ་བ་ཞིག་བྱུང་ཙང་ང་ཚོ་གཉེན་འཕྲད་ཕར་འགྲོ་ཚུར་འོང་། ཨ་ནི་ང་ཚོ་ས་མཚམས་གུ་ཡངས་བྱས་སོང་བོད་ནས་ཤོག་གོ་མེད། ང་ན་རྒྱ་མིའི་པ་སི་པོར་མེད། བི་ཟ་མེད། ད་ཕྱི་སྐྱོད་ལག་ཁྱེར་མེད། ཐོངས་མཆན་མེད། གངས་རིན་པོ་ཆེ་འདི་སྐོར་རྒྱབ་ནས་བཙན་བྱོལ་ལ་ཡོང་བ། གྲྭ་ས་ཁག་གི་གྲྭ་རྒྱུན་ད་གིན་ངེད་ལ་རིས་སུ་མ་ཆད་དགོན་སྡེ་ཁག་གི་གྲྭ་རྒྱུན་མཁན་རིན་པོ་ཆེ་བོད་ནས་ཡོང་ཞོར་ལ། ད་ལྟ་ང་ཚོ་མི་མང་པོ་ཅིག་ཁྲི་ཚོ་མང་པོ་བོད་ལ་ཐར་ནས་བོད་ནས་ཚུར་ཐར། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། བྱང་ཨ་མི་རི་ཀ། ཡོ་རོབ། ཨོ་སི་ཀྲི་ལི་ཡ། ཆབ་སྲིད་བཙོན་པ་གང་ག་བོད་ནས་ཡོང་ཞོར་བ་དེ་དབུ་མའི་ལམ་གྲུབ་འབྲས་མ་རེད་པས། ཨོ་སི་ཀྲི་ལི་ཡ་མི་སྟོང་ཕྲག་མང་པོ་འགྲོ་གི་འདུག་དབུ་མའི་ལམ་གྲུབ་འབྲས་རེད་འདུག་སོ། ཁོང་ཚོ་བཙན་བྱོལ་ལ་ཕེབས་ཐུབ་ཡོད་པ། རྒྱལ་སྤྱི་ནས་རྒྱབ་སྐྱོར་ཅིག་རག་ཡོད་པ། ང་ཚོ་གི་རྩ་དོན་ལ་མཐོང་ཅིག་ཐེབས་ཡོད་པ། དབུ་མའི་ལམ་གྱི་སྲིད་བྱུས་ཁྲིད་ནས་ཨ་ནི་ཕན་ཐོགས་བྱུང་སྟེ་ལས་རྒྱུ་འབྲས་རང་གི་མ་རེད་ཟེར་མཁན་བཤད་མཁན་གྱི་གང་ཟག་དེ་དང་སྐྱོན་བརྗོད་བྱེད་ས་གི་གང་ཟག་དང་སྒྲིག་འཛུགས་བར་ཁྱད་པར་དེ་མི་མང་མཐོང་ཐུབ་ཀྱི་རེད། ཡིན་ན་ཡང་སོ་སོ་ངོ་ཚ་ཡ་མེད་སྐད་ཆ་གང་བྱུང་མང་བྱུང་བཤད་པའི་སྤྱི་ལ་རེད་པ་ཡོད་མ་རེད་བ། ག་རེ་ལབ་ལབ་རེད། ཡིན་ན་ཡང་གཞི་སྤྱི་ཚོགས་ཀྱི་བྱ་དགའ་ལས་རྒྱུ་འབྲས་ཀྱི་ཏན་ཏན་དག་པོ་བྱ་དགའ། ཆོས་སྤོང་གི་ལས། སོ་སོའི་རྩ་བའི་བླ་མ་ལ་སྐུར་འདེབས་ཆགས་ཀྱི་ཡོད། ཁ་ག་ཅི་མ་ཞིག་བཤད་འགྲིག་གི་རེད། ཕ་ཡུལ་གཅིག་པ་འདྲ་འདྲ། རེད་བ། གཞན་ཁོག་གི་ཚོད་དོ་ཞིག་མིག་གི་རྣམ་ཤེས་ཀྱི་མིག་གི་ཞར་དོ་ཞིག་གང་ཟག་ཁ་ཤས་ཀྱིས་ཧེ་རུ་འདྲ་བོ། རེད་བ། ཆོས་ཞུ་གི་རེད་ཟེར་ཁ་ལག་དེ་ཁ་བཏགས་དེ་འདི་འདྲ་ཅི་ཟེར་གི་རེད། ཡིན་ན་ཡང་ངས་དེ་ན་ཚེ་འདི་ཕྱི་གཉིས་ལ་ཕངས་པའི་གཞི་རེད་བསམ་འདུག་ལོ་རྒྱུས་ཀྱི་ནང་ནས་མི་ནག་པོ་ཆགས་ཚར། གཟབ་གཟབ་བྱེད་དགོས་རེད། དམངས་གཙོ་དང་སྨྲ་བརྗོད་རང་དབང་ལ་ཚད་ཅིག་ཡོད་རེད། ས་མཚམས་ཅིག་ཡོད་རེད། རྒྱ་གར་ལ་སྨྲ་བརྗོད་རང་དབང་ཟེར་ནས་ག་ཅི་མ་ཅི་བཤད་ཆོག་གི་མི་འདུག་ཨ། ཨ་མི་རི་ཀ་དང་སུད་སི་ལ་སྨྲ་བརྗོད་རང་དབང་གང་བྱུང་མང་བྱུང་བཤད་ན་འགྲིག་གི་མི་འདུག་ཨ། ཚད་ཅིག་འདུག་ཨ། བྱས་ཙང་ང་ཚོ་སྨྲ་བརྗོད་རང་དབང་ལ་ཚད་ཅིག་ཡོད་པ་དེ་ཧ་གོ་དགོས། ང་ཚོ་བོད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ། འཕགས་པ་སྤྱན་རས་གཟིགས་ཀྱི་དཔེ་ཐུན་མོང་མ་ཡིན་པའི་རྗེས་སུ་བཟུང་བཞུགས་ཀྱི་ཁ་བ་གངས་ཅན་པ་རེད། དེ་ལྟ་བུའི་གི་རྒྱལ་ཁབ་དང་འཕགས་པ་སྤྱན་རས་གཟིགས་གདུལ་བྱ་ཡིན་པའི་མི་རིགས་འདི་ལ་སངས་རྒྱས་ཀྱི་ཆོས་འདི་སྟོན་པ་ཐུགས་རྗེ་ཅན་རྒྱ་གར་ནས་བྱོན་པ་རེད། ཆོས་འཁོར་རྒྱ་གར་ནས་བསྐོར་རེད། དེང་སང་རྒྱ་གར་ནས་ག་ཚོད་ལྷག་འདུག་ད་ང་ཚོ་ཚང་མ་རྒྱ་གར་ནས་བསྡད་མྱོང་ཤོར་བ། སྐྱབས་མགོན་རིན་པོ་ཆེ་ད། We are India's reliable chela hai ལབ་གི་འདུག་ཀུན་ཏུ་གསུང་གི་འདུག་རྒྱ་གར་རྒྱལ་ཁབ་དང་མི་རིགས་ཀྱི་ཡིད་ཆེས་བྱེད་ཐུབ་ས་གི་སློབ་ཕྲུག་ཡིན་ད། ལོ་བརྒྱ་ཕྲག་མང་པོ་བདག་པོ་བྱས་ནས་ནཱ་ལེནྡྲ་གི་ཤེས་རབ་ཀྱི་དཔེ་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་ད་ལྟ་རྡོ་རྗེ་གདན་གྱི་ལེགས་བཤད་སྒང་ནས་རྒྱ་གར་དབུས་གཞུང་དགའ་བསྡད་པ་ད། བི་ཧར་གཞུང་དགའ་བསྡད་པ་ད། རེད་བ། ད་ལྟ་ལོ་རྗེས་མ་ནས་དེ་མགོ་འབྱེད་བྱས་རེད། དུས་རབས་21གི་ནཱ་ལེནྡྲ་བོད་རྒྱལ་ཁབ་དང་མི་རིགས་སྐྱབས་བཅོལ་སྤྱི་ཚོགས་ཅིག་ཡང་བསྐྱར་གསོ་བྱས་པ། རྒྱ་གར་གཞུང་ལ་ཐུགས་རྗེ་ཅིག་ཆེ་ཡག་གི་ལེགས་སྐྱེས་དེ་ཕུལ་གི་ཡོད། དེ་འདྲ་གི་སྤྱི་ཚོགས་ཚད་ལྡན་གྱི་ཐུན་མོང་མ་ཡིན་པ་དེ་ལ་སྒྲོམ་གཞི་བྱས་ཡོད། རེད་བ། ལམ་རིམ་ཆེན་པོ་ལ་ལྟ་དང་། སྐྱེས་བུ་གསུམ་གྱི་སྲུང་མ་ཡོད་པ། མགོན་པོ་ཕྱག་དྲུག་པ་སྐྱེས་བུ་ཆེན་པོའི་སྲུང་མ་ཡིན་པ། སྐྱེས་བུ་འབྲིང་གི་སྲུང་མ། སྐྱེས་བུ་ཐ་མ་ཆུང་ངུ་གི་སྲུང་མ་ཡོད་རེད་བ། བོད་བརྒྱུད་ནང་བསྟན་གྱི་དགོན་པ་སོ་སོའི་སྲུང་མ་ཡོད་རེད། རྗེ་རིན་པོ་ཆེའི་སྲུང་མ། རྗེ་རིན་པོ་ཆེའི་སྐབས་སུ་དམ་ཅན་ཆོས་རྒྱལ་རེད་མ་གཏོགས་སྲུང་མ་གཞན་དག་མེད་པ། རེད་བ། རྒྱལ་བ་ད་ལྟ་བོད་ལ་ནང་པ་ཆོས་དེ་ཐོག་མ་བསམ་ཡས་གཙུག་ལག་ཁང་བཞེངས་ཏེ་བོད་ལ་ཕྱི་ནང་གསང་གསུམ་ལྷ་འདྲེ་འབྱུང་གདོལ་པ་མང་པོ་བྱུང་བ་རེད་བ། བོད་ཀྱི་རྒྱལ་ཁབ་ཀྱི་རིག་གཞུང་ནང་ལེགས་བྱང་ནང་ཆོས་རྒྱལ་གནས་ཆུང་ཆེན་པོ་གདན་འདྲེན་ཞུ་མཁན་དེ་སུ་རེད། སློབ་དཔོན་གུ་རུ་པདྨ་འབྱུང་གནས་རེད་བ། བོད་མི་རིགས་དང་གནས་ཆུང་བར་འབྲེལ་བ་དེ་ས་ཁྲི་སྲོང་ལྡེ་བཙན་འབྲེལ་བ་ཡོད་ད། དེ་ཁ་སང་ཁ་ཉིན་གནད་དོན་ཞིག་མ་རེད་ད། བོད་ཀྱི་རིག་གཞུང་ལ་ངོ་ལོག་བྱེད་ཀྱི་ཡིན་ན། བོད་ཀྱི་རིག་གཞུང་གི་སྒྲོམ་གཞི་གཏོར་གྱི་ཡིན་ན། སྨྲ་བརྗོད་རང་དབང་དམངས་གཙོ་ཁ་ཁེར། གང་བྱུང་མ་ཞིག་བཤད་ད། ཡིན་ན་བོད་མི་རིགས་ཀྱི་མི་དེ་ག་དེ་རྗེས་སུ་འབྲང་གི་འདུག་ང་ཚོ་ལྟ་འོང་། ནམ་ཚ་རང་བོར་བ་ལོ་100་དང་200 300་གཞིས་བྱེས་གཉིས་ཀྱི་ངོས་ནས་ཡོང་བ་དེ་ལ། རྒྱལ་བ་དགེ་འདུན་རྒྱ་མཚོ་གི་ཐུན་མོང་མ་ཡིན་པའི་གི་འབྲེལ་བ་བྱུང་བ་དེ་དཔལ་ལྡན་ལྷ་མོ་དང་རྒྱལ་བ་དགེ་འདུན་རྒྱ་མཚོ་གནས་ཆུང་ཆོས་རྒྱལ་གཉིས་ཀ་དམིགས་བསལ་གྱི་འབྲེལ་བ་བྱུང་བ་ལ། ད་དེའི་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དུ་སུ་མཇལ་དགོས་ད། རྒྱལ་བ་སྐུ་ཕྲེང་ནཱ་རོ་གི་རྣམ་ཐར་དུ་སུ་མཇལ་དགོས་ལ། གོང་ས་ལྔ་པ་ནི་སྲུང་མ་དམར་ནག་གཉིས་ཟེར་ནས་གཞུང་སྟེང་གི་སྲུང་མ་ཆགས་འགྲོ་ད། ད་དུ་སུ་ལ་འདྲ་མི་འདྲ་ཞིག་སྨྲ་བརྗོད་རང་དབང་རེད། སྤྱི་འཐུས་ཡིན་ཟེར། བཀའ་བློན་ཡིན་ཟེར། འདྲ་མི་འདྲ་བྱས་ན་ལ་ལྟ་གི་རེད་པས། འདི་རྒྱ་མིའི་དམར་ཤོག་ཚོགས་པ་གི་ལྟ་བ་རེད་ད། གུང་ཁྲན་རིང་ལུགས་ལྷ་མེད་འདྲེ་མེད་ལས་རྒྱུ་འབྲས་ཁས་མི་ལེན་མཁན། ད་གིན་ལ་འགྲོ་བ། Materialist Chinese Materialist Ideology། གཟུགས་ཅན་གྱི་ཆོས་ཀྱི་ཆབ་སྲིད་ཀྱི་ལྟ་གྲུབ་དང་གཟུགས་ཅན་ཆོས་ཀྱི་མི་ཚེ་གི་ལྟ་སྟངས་འཛིན་མཁན་གྱི་ཆབ་སྲིད་ཀྱི་ལས་ཀ་བྱེད་དང་སྤྱི་ཚོགས་ལས་ཀ་བྱེད་སྟངས་རུ་མ་གཏོགས་རྒྱལ་ཞེན་གྱི་ལྟ་བ་ཙམ་ཡོད་པ་ཙམ་གྱིས་ང་ཚོས་ཚང་མ་བྱེད་ཐུབ། བོད་འདི་ཆོས་ལྡན་གྱི་རྒྱལ་ཁབ་ཡིན་པ། བོད་ཀྱི་ནང་པ་གི་རྒྱལ་ཁབ་ཡིན་པ། སྤྱན་རས་གཟིགས་བདེ་ཆེན་ཡིན་པ། བོད་གཞུང་ས་དགའ་ལྡན་ཕོ་བྲང་ཟེར་མཁན་དེ་ཆོས་སྲིད་གཉིས་ཀྱི་མངའ་ཐང་གི་རྒྱལ་ཁབ་ཀྱི་དེ་གི་རྒྱུན་སྐྱོང་མཁན་ཅིག་དེ་གི་སྤྱི་ཚོགས་ཀྱི་སྒྲོམ་གཞི་ནང་ལ་སྲུང་མ་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་གྱི་སྤྱི་ཚོགས་ཀྱི་དེ་ལ་གོ་གནས་ཤིག་ཡོད་རེད། ཆ་ཅིག་འཇོག་གི་ཡོད་རེད། བོད་མི་གི་བསྟན་སྲིད་ཀྱི་གནད་དོན་གལ་ཆེ་ཤོས་ཟེར་ན་ལྷ་མོ་དཔལ་ལྡན་ལྷ་མོ་གསུང་བྱོན་མའི་སྐུ་ཐང་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་གཟེངས་རྟགས་བསྒྲིགས་ནས་གནད་དོན་མང་པོ་ཐག་གཅོད་ཀྱི་ད་ལྟ་བར་དུ་ནོར་འཁྲུལ་དང་འཆུག་བྱ་ཞིག་རྐང་གཅིག་མེད་སོང་། ནོར་བུ་གླིང་ཁ་སྤྱི་ཟླ་3་པ་ཚེས་17་གི་དགོང་དག་གནས་ཆུང་ཆོས་རྒྱལ་ཆེན་པོ་གདན་འདྲེན་ཞུས་ནས། ད་ང་བསྡད་དགོས་ཀྱི་འདུག་འགྲོ་དགོས་ཀྱི་འདུག་ཡ་རབས་པ་གཟེངས་རྟགས་བསྒྲིགས་བསྡད་ས་གནས་ཆུང་གདན་འདྲེན་ལྟར་ཞུས་ན། གནས་ཆུང་ཆོས་རྒྱལ་གྱིས་ད་ལྟ་རང་ཕེབས་དགོས་འདུག་ཕེབས་ས་ར་མ་ག་ཆུ་བོ་ག་རེ་ག་མ་ལ་ག་རེ་རྒྱག་དགོས། ཤོག་གུ་སྒང་ལ་ཡི་གེ་བྲིས་ནས་སྐུ་མདུན་ལ་གནང་ད། ཕྱོགས་གཅིག་ན་རྒྱལ་བ་རིན་པོ་ཆེ་དད་པ་ཡོད། རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་བཀའ་སློབ་ན་ཡོད་ར། ད་སྐད་ཆ་ཡང་ཚ་དེ་བཤད་བཤད་ན་ང་ཚོ་ཡང་སྒྲ་ཆོག་པ་ཞིག་ཆོག་མི་འདུག་ར། ང་སྤྱི་འཐུས་མ་ཐོབ་ན་མ་ཐོབ་ད་ཡ་ཡ་མི་ཡིན། ང་སྤྱི་འཐུས་མ་ཐོབ་སྐད་ཆ་མ་རེད། ཁ་ཆེ་ཡང་སྤྱི་འཐུས་དུ་འོས་ཤོག་ར་བྱས་ཏེ་ཕི་གེ་བེད་ནས་ཕི་གེ་གང་ག་ལ་དེ་ནས་སྐད་ཆ་བཤད་གི་འདུག་ང་དེ་ཡ་མི་ཡིན་ར། སྤྱི་འཐུས་ཐོབ་མ་ཐོབ་མེད། ང་རང་ང་རང་འཚོ་བ་བྱེད་བསྡད་གི་ར། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་རེད་བཀའ་སློབ་ནང་། འཇིག་རྟེན་འདི་སྒང་ལ་གནས་ཆུང་རྒྱུས་ཡོད་མཁན་ཆེ་ཤོས་དེ་ང་ཡིན་གསུངས། གནས་ཆུང་གི་ངའི་གི་དཀའ་ངལ་ཆ་ཚང་གནས་ཆུང་གིས་རྟོགས་པ་རེད། གནས་ཆུང་གི་གཤིས་ཀ་གནས་ཆུང་གི་དགོངས་གཞི་ག་རེ་ཡིན་མིན་ཆ་ཚང་ངས་རྟོགས་ཀྱི་ཡོད། ད་དེ་ཡི་གི་གནས་ཆུང་གི་ལུང་བསྟན་ཕེབས་རྒྱུ་དེ་ཚོ་ལ་ཚད་མ་བ་མ་རེད། བདེན་པ་མ་རེད། གཞི་བཅོས་རང་མ་དམངས་གཙོ་དང་འོས་ཤོག་ལ་ལག་པ་འཆང་གི་འདུག་ལོ་བཤད་རེད་ན། བོད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་གཏོར་གི་ཡོད་ད། ད་ལས་རྒྱུ་འབྲས་དག་གི་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་ན་གནས་ཆུང་བརྩི་དགོས་རེད། དཔལ་ལྡན་ལྷ་མོ་བརྩི་དགོས་རེད། མགོན་པོ་ཕྱག་དྲུག་པ་ཚོ་སྟོན་པ་ཐུགས་རྗེ་ཅན་ཁྱེད་ཀྱིས་ཁས་ལེན་དགོས་རེད་ད། ག་ན་རྒྱལ་བ་རིན་པོ་ཆེ་དུས་རབས་20་གི་སྟོན་པ་རེད་བ། སངས་རྒྱས་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་གི་གཙུག་རྒྱན་རེད་བ། བོད་དུ་ཐུན་མོང་མ་ཡིན་པའི་མི་རིགས་ཤིག་ཟེར། ང་རང་ཚོ་གི་སྟོབས་ཤུགས། ང་རང་ཚོ་ད་ལྟ་མཐོང་རག་ཡ་དེ་སངས་རྒྱས་བསྟན་པ་རིན་པོ་ཆེ་བརྒྱུད་ནས་རག་གི་ཡོད། ད་སངས་རྒྱས་བསྟན་པ་མི་དགོས་ར། ལྷ་མེད་འདྲེ་མེད་གི་སྤྱི་ཚོགས་ཀྱི་གསར་སྐྲུན་བྱེད་གི་ཡིན། དེ་ཡང་དམངས་གཙོ་གི་མིང་གི་ཐོག་ཆབ་སྲིད་ཀྱི་རང་དབང་ཐོག་བྱེད་གི་ཡིན་ཟེར་ན། དེའི་ལམ་བུ་དེ་ལ་འགྲོ་མཁན་གང་ཟག་ག་ཚོད་དང་ང་ཚོ་ལྟད་མོ་ལྟ། ཧ་གོ་སོང་། ང་ནི་དེ་ལ་འགྲོ་གི་མ་རེད། བྱང་ཀོ་རི་ཡ་གི་རང་བཙན་འདྲ་བོ་ང་ལ་མི་དགོས། སུ་དན་གི་རང་བཙན་འདྲ་བོ་ང་ལ་མི་དགོས། མི་མང་ལ་བདེ་སྐྱིད་མེད་པའི་རང་བཙན་ག་རེ་བྱེད་ག། མི་མང་ལ་རང་བཙན་ག་ས། རང་དབང་བདེ་སྐྱིད་མེད་པའི་གི་རྒྱལ་ཁབ་ཀྱི་རང་བཙན་ཡིན་ད་གང་ཟག་གཅིག་གཉིས་གཅིག་མི་མང་གཉའ་གནོན་བྱེད་གི་སྤྱི་ཚོགས་གི་དེ་ཚོ་དེ་ལ་རང་བཙན་ཡོད་རེད་ད། རྒྱལ་ཁབ་ཡོད་རེད་ད། ཡིན་ན་ག་རེ་ཕན་ཐོགས་གི་འདུག་དེ་ང་ཚོ་ལྟ་ཡ་རེད་བ། དེ་འདྲ་སོང་ཙང་ཁྱེད་རང་གི་དྲི་བ་དེ་ལ་ངས་ཁྱེད་རང་གིས་སུ་ལ་གོ་གཞི་བཏང་གི་མིན་ཧ་གོ་གི་འདུག་ར། བཀའ་མོལ་དེ་མི་མང་ལ་མི་མང་པོ་བློ་ཕམ་འདུག་ད་ལྟ་སྤྱི་ཚོགས་དྲ་ལམ་ནས་མི་རེ་ཟུང་གི་མིང་རྫུན་མ་བྲིས། པར་རྫུན་མ་བཞག་ལྷག་པར་དུ་ཁྲིམས་ཞིབ་ཁང་གི་དཔེ་ལས་རྟགས་དེ་ཚོ་ཡིག་ཆ་རྫུན་མ་བྲིས་བཀྲམ་གི་འདུག་དེ་རྒྱ་ནག་ཆབ་སྲིད་གཅིག་གྱུར་བ་གི་བོད་པའི་སྤྱི་ཚོགས་གཏོར་ཡག་གི་ལས་ཀ་རེད་མ་གཏོགས་བོད་པ་ཡིན་མིན་ང་དོགས་པ་ཡོད་དེ་ལ། རྒྱ་ནག་ཆབ་སྲིད་གཅིག་གྱུར་བ་བཏང་བྱ་ཞུ་མི་དེ་འདྲ་གི་སྤྱི་ཚོགས་གི་གསང་ཟིན་ན་ཁམས་པ་ཡིན་མདོག་མདོག་ཨ་མདོ་ཡིན་མདོག་མདོག་དབུས་གཙང་ཡིན་མདོག་ང་རང་ཚོ་ནང་ཁུལ་ལ་ཕར་དཀྲུག་དང་དཀྲུག་བཏང་གི། དེ་འདྲ་སོང་དུས་ཐ་མ་གི་བཀའ་སྤྱི་གི་འོས་བསྡུ་སྐབས་སུ་འདིའི་རིགས་དེ་ལ་ང་རང་ཚོ་ནང་ཁུལ་ལ་ཁ་བྲལ་འགྲོ་བའི་ལས་ཀ་བྱེད་ཀྱི་འདུག་ཨ་ནི་ས་གནས་ཀྱི་དར་ཆ་ཡོད། ས་གནས་ཆོལ་ཁ་བྱེ་བྲག་པ་ཞེ་པོ་ཡིན་ཟེར་མཁན། ཆོས་བརྒྱུད་བྱེ་བྲག་པ་ཞེ་པོ་ཡིན་ཟེར་མཁན་སྐད་ཆ་དེ་ཧ་ལམ་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་འགལ་གྱི་ཡོད། དེ་འདྲ་སོང་ཙང་འདི་རིགས་དེ་རྣམ་པ་ཚོ་ངོས་ནས་ད་ལྟ་སྤྱི་ཚོགས་དྲ་ལམ་དེ་གཟིགས་ངེས་ཡིན་ན་རེད། ཁྱེད་རང་འབྲེལ་ཡོད་ས་ཚང་མ་གསུང་རོགས་བྱེད་པ། ང་འདྲ་བ་ཡིན་ན་ལངས་ཕྱོགས་འཛིན་དགོས་ངེས་དེ་རེད། དགའ་ཚིག་ཅིག་ཡོད་དགོས་ངེས་ཅིག་ཡིན། ལྟ་གྲུབ་ཡོད་དགོས་ངེས་ཅིག་རིན་ཐང་ཡོད་དགོས་ངེས་ཅིག་འོས་ཤོག་རག་ཡ་ཆེད་དུ་ཚང་མ་དགོས་ཀྱི་སྐད་ཆ་ངས་བཤད་ཤེས་ཀྱི་མེད། བཤད་ཀྱི་མེད། མ་རག་ན་མ་རག་མ་ཐོབ་ན་མ་ཐོབ་ར། དེ་ང་རང་གི་ང་མི་ཤི་དུས་ཙམ་པ་ལ་བླ་སློབ་དམ་ཚིག་གཙང་མ་ནས་ཤི་དགོས་ངེས་དེ་ཡིན་ར། ང་ཡིན་གཅིག་མིན་གཅིག་མིང་དགོས་ཀྱི་མེད་ར། ང་དེ་ཡིན་དགོས་ཀྱི།